ཚད་འབྲས་ཀྱི་རྣམ་གཞག་དེ་དང་འཐད་པར་སྒྲུབ་པ་གསུང་ཡ། ས་བཅད་དེ་ག་དུས་རེད། དེ་ནི་ད་དེ་ལ་ས་བཅད་གཉིས་ཆེན་པོ་གཉིས་ཀྱི་ཐོག་ནས་མཇུག་འཕྲོད་འགྲོ་གི་ཡོད་རེད། ས་བཅད་གཉིས་དེ་བློ་ཚུལ་གཉིས་སྒྲུབ་པའི་རིགས་པ་དང་། རང་རིག་སྒྲུབ་པའི་རིགས་པ་ཟེར། ད་དང་པོ་དེ་ལ། ཡུལ་ཤེས་དེ་ཡི་ཤེས་པ་ཡི་ཞེས་པའི་རིགས་པས་སྒྲུབ་པ་དང་། དུས་ཕྱིས་དྲན་པ་ལས་ཀྱང་སྟེ་ཞེས་པའི་རིགས་པས་སྒྲུབ་པའོ་བྱས། བློ་ཚུལ་གཉིས་སྒྲུབ་པ་དེ་ལ། དང་པོ་ལ་དོན་ཁས་བླངས་ནས་སྒྲུབ་པ་དང་དོན་ཁས་མ་བླངས་པར་སྒྲུབ་པ། ད་འདིའི་སྐབས་སུ། དོན་ཁས་བླངས་ནས་སྒྲུབ་པ་དེ་མདོ་སྡེ་པ་འདུག་མདོ་སྡེ་པ་དེ་ཚོའི་འགྲོ་སྟངས་ནང་བཞིན་ཡིན་བྱས། དོན་ཁས་མ་བླངས་པར་སྒྲུབ་པ་དེ་ད་སེམས་ཙམ་པས་སྒྲུབ་པ་བྱས། ད་སྒྲུབ་བྱེད་ཀྱི་རིགས་པ་གཞན་བསྟན་པའོ། ས་བཅད་གསུམ་བྱས། དང་པོ་ལ། ཕྱོགས་གླང་གི་གཞུང་ལ་བརྟེན་པའི་རིགས་པ་དང་རྣམ་འགྲེལ་མཛད་པ་རང་ཉིད་ཀྱིས་བཀོད་པའི་རིགས་པ་གཉིས་བྱས། དང་པོ་ལ་ཡ། ཨ་ནི་ཕྱོགས་གླང་གི་གཞུང་ལ་བརྟེན་ནས་བྱས་པའི་འབྲས་དང་ཇི་ལྟར་བྱས་པའི་ཚུལ་དང་དེ་ལ་བརྟེན་ནས་རྣམ་འགྲེལ་མཛད་པའི་རིགས་པ་གཞན་བསྟན་པའོ། དང་པོ་ལ་གཟུང་དོན་རང་མཚན་དང་ལྡན་པའི་ཤེས་པ་ལ་བརྟེན་ནས་ཚུལ་གཉིས་སྒྲུབ་པ་དང་དེ་དང་མི་ལྡན་པའི་ཤེས་པ་ལ་ཚུལ་གཉིས་སྒྲུབ་པ་ཟེར། ད་འདི་གཟུང་དོན་རང་མཚན་དང་ལྡན་པའི་ཤེས་པ་ཟེར་ལབ་དུས། ཨ་ནི་བེམ་ཤེས་ལྡན་མིན་འདུ་བྱེད་གསུམ་པོ་གང་རུང་གཟུང་ཡུལ་དུ་བྱས་བསྡད་མཁན། ཡུལ་དུ་ཡོད་བསྡད་མཁན་དེ་ཚོ་བྱས། དེ་དང་མི་ལྡན་པའི་ཤེས་པ་ལ་ཚུལ་གཉིས་རྟོགས་པ་སླ་བ་ཟེར་ལབ་དུས་དེ་ནི། གཟུང་དོན་རང་མཚན་ལ་ལྡན་པའི་ཤེས་པ་ལ་ཚུལ་གཉིས་ཡོད་པར་སྒྲུབ་ཚར་དུས། ཨ་ནི་འདུས་མ་བྱས་ཀྱི་ཆོས་ཡུལ་དུ་བྱེད་མཁན་གྱི་བློ་ལ་སོགས་པ་དེ་ཚོ་ལ་ཚུལ་གཉིས་སྒྲུབ་པ་རྟོགས་པ་སླ་བ་རེད་གསུང་རྒྱུ་བྱས་འདུག་བྱས། ད་དང་པོ་ནི། དེ་དང་མི་ལྡན་པའི་ཤེས་པ་ལ་ཚུལ་གཉིས་རྟོགས་པ་སླ་བའོ་གསུང་རྒྱུ་བྱས། ད་དང་པོ་ནི། ད་ཡུལ་ཤེས་དེ་ཡི་ཤེས་པ་ཡིས་གསུང་ཡ་དེ་ནི་མ་བྱེད་དུས་གོང་ལ་ཚད་མ་མདོ་གི། ཡུལ་ཤེས་དེ་ཡི་ཤེས་པ་ཡི། དབྱེ་བའི་བློ་ནི་ཚུལ་གཉིས་ཉིད་ཟེར་ཡ་ཅིག་ཡོད་རེད་པ། ད་དེའི་འགྲེལ་པ་བྱས་ནས་བློ་ཚུལ་གཉིས་སྒྲུབ་ཡོང་དུས་གོང་ལ། ད་འདི་ལ་གཟུང་རྣམ་གྱི་ཚུལ་གཅིག་དང་འཛིན་རྣམ་གྱི་ཚུལ་གཅིག་གཟུང་རྣམ་གྱི་ཚུལ་གཅིག་པོ་དེ་ཨ་ནི་བློ་རང་གི་ངོ་བོ་དེ་བྱས། འཛིན་རྣམ་གྱི་ཚུལ་གཅིག་པོ་དེ་ཨ་ནི་བློ་རང་གི་མྱོང་བྱེད་དེ་བྱས། འདུག་སེ་བྱས་ནས་འགྲོ་སྟངས་གཅིག་བྱས། དེ་ནི་གོང་ལ་ཡང་བཤད་བསྡད་ཡ་གི་ཨ་ནི་གཟུང་བྱ་གི་ཚུལ་གཅིག་དང་གཟུང་བྱེད་ཀྱི་ཚུལ་གཅིག་དགོངས་དག་འཛིན་བྱེད་ཀྱི་ཚུལ་གཅིག་དེའི་སྐབས་སུ་གཟུང་བྱ་དང་འཛིན་བྱེད་ཟེར་ཡོང་དུས་གཟུང་བྱ་དེ་ཡུལ། ད་མདོ་སྡེ་པ་བྱས་ན་ཕྱི་རོལ་དོན་དུ་གྲུབ་པའི་ཡུལ། སེམས་ཙམ་པ་བྱས་ན་ཤེས་པའི་བདག་ཉིད་དུ་གྱུར་པའི་ཡུལ་དེ་བྱས། འཛིན་བྱེད་ཀྱི་ཚུལ་ཟེར་ལབ་དུས་གོང་ལ་དེ་ལ་འཛིན་པའི་གི་ཚུལ་ཟེར་དུས་ད་འདི་ཚོའི་གི་རིགས་དེ་མང་ཆེ་བ་དེ། བློ་སྣང་མེད་དུ་འདོད་བསྡད་མཁན་གྱི་དེ་ནི་ཤེས་པ་སྣང་མེད་ཁས་ལེན་མཁན་གྱི་རྣམ་པ་དེ་ཚོ་དགག་བསྡད་པ་ད་དེ་འདྲའི་ཡིན་པ་རེད། ད་འདི་ནི་མ་ཀློག་གི་ཡིན་རེད་པ། དང་པོ་ནི། གལ་ཏེ་ཤེས་པ་ལ་ཡུལ་གྱི་རྣམ་པ་སྣང་བ་མི་འཐད་དེ། བུམ་སྣང་ཡང་ཨ་ནི་ཕན་ཚུན་གཅིག་ལ་གཅིག་གི་རྣམ་པ་སྣང་བ་ཐལ་བའི་ཕྱིར་རོ། ཤེས་པ་ལ་ཡུལ་གྱི་རྣམ་པ་སྣང་ན། བུམ་པ་སྣང་བ་ལྟ་བུ་དེ་ཕན་ཚུན་གཅིག་ལ་གཅིག་གི་རྣམ་པ་སྣང་བ་ཐལ་བའི་ཕྱིར་རོ། གལ་ཏེ། ཤེས་པ་ཤིན་ཏུ་དྭངས་པ་ཡིན་ན། མེ་ལོང་ཤིན་ཏུ་དྭངས་པ་ལ་ཤིན་ཏུ་ཉེ་བའི་གཟུགས་ཀྱི་གཟུགས་བརྙན་འཆར་བ་ལྟར། དབང་ཤེས་ལ་ཡང་མིག་གི་དབང་པོའི་གཟུགས་བརྙན་སྣང་བ་ཐལ་བར་འགྱུར་རོ་ཞེ་ན། འོ་རེད། ཤེས་པ་ལ་ཡུལ་གྱི་རྣམ་པ་སྣང་བ་ཟེར་ཡ་དེ་ད་འདི་དོགས་པ་ཁུངས་ལུང་གི་ཚུལ་འདྲ་བོ་རེད་པ། ཨ་ནི་ཤེས་པ་ཤིན་ཏུ་དྭངས་པ་ཡིན་ན། མེ་ལོང་ཤིན་ཏུ་དྭངས་པ་ལ་གཟུགས་བརྙན་སྣང་བ་ནང་བཞིན་ཡིན་ཟེར་ལབ་པ་ཡིན་ན། ཨ་ནི་དབང་ཤེས་དེ་ཤིན་ཏུ་དྭངས་པ་ཡིན་ཙང་། ཁོ་རང་གི་ཉེ་འགྲམ་ལ་ཡོད་པའི་དབང་པོའི་གི་མིག་གཟུགས་ཅན་དེ་ཚོ་ཡང་སྣང་བ་ཐལ་བའི་ཕྱིར་རོ་ཞེ་ན། ཕྱི་རོལ་གྱི་གཟུང་ཡུལ་རྣམས་ལས་བྱུང་བ་ཡི། དབང་པོའི་རྣམ་པར་ཤེས་པ་ཐམས་ཅད་དག་ཆོས་ཅན། གཟུང་ཡུལ་དེ་ལས་གཞན་པའི་དབང་ཡུལ་ཁྱོད་ཀྱི་རྒྱུ་ཡིན་ན་ཡང་། གཟུང་ཡུལ་གྱི་རྣམ་པར་སྐྱེ་བར་འགྱུར་བའི་རྒྱུ་མཚན་ཡོད་དེ། རྟེན་འབྲེལ་གྱི་ཆོས་ཉིད་ཀྱི་རྣམ་པ་འགས་དེ་ལྟར་འགྱུར་བའི་ཕྱིར། ད་དེ་ག་འདྲ་རེད་ཅེ་ན་ཞེ་དྲག་ཞེ་དྲག་དེ་འདྲ་ཞིག་རེད་བ། རེད་བ་ཡ། ཟེར་རྒྱུ་དེ་ག་རེ་ཟེར་གྱི་འདུག་ཟེར་ལབ་ན། ཕར་ཕྱོགས་དེ་གིས་དོགས་པ་ཡག་པོ་བཀོད་ཀྱི་འདུག་བ། ཨ་ནི། ཤེས་པ་ལ་ཡུལ་གྱི་རྣམ་པ་སྣང་བ་ཟེར་ཡ་དེ་ག་རེ་རེད། དེ་འདྲས་ལབ་པ་ཡིན་ན་བུམ་སྣང་དེ་ཡང་ཨ་ནི་ཕན་ཚུན། བུམ་པ་སྣང་བའི་སྣང་བ་དེ་ཡང་བུམ་པ་སྣང་བའི་སྣང་བ་གཞན་ལ་སྣང་བ་ལ་སོགས་པ་བུམ་སྣང་ཕན་ཚུན་ཡང་སྣང་བ་ཐལ་འགྲོ་གི་འདུག་ཤེས་པ་ཤིན་ཏུ་དྭངས་པ་ཡིན་པའི་རྒྱུ་མཚན་གྱིས་ཡུལ་གྱི་རྣམ་པ་ཤར་བ་བཞག་ན་ནི། ཤེས་པ་ཁོ་རང་ལ་རྒྱུ་གསུམ་འདུག་དཔེར་ན་མིག་ཤེས་ལྟ་བུ་ཅིག་ལ་ཨ་ནི་དབང་པོ་དང་དམིགས་རྐྱེན་དང་ཡིད་བྱེད་གསུམ་འདུག་དེའི་ནང་ནས་དབང་པོ་དང་ཨ་ནི་དམིགས་རྐྱེན་གཉིས་པོ་དེ་ལ་ཤར་མི་ཤར་གྱི་རྣམ་པ། གཅིག་གི་རྣམ་པ་ཤར་ལ་གཅིག་གི་རྣམ་པ་མི་ཤར་བའི་རྒྱུ་མཚན་ག་རེ་རེད་ལབ་ཡོང་དུས། ཨ་ནི་གཟུང་ཡུལ་དེ་ཤར་གྱི་རེད། དེ་ལས་གཞན་པའི་དབང་པོ་དང་ཡིད་བྱེད་དེ་ཁོ་རང་གི་རྒྱུ་རེད་དེ། གཟུང་ཡུལ་གྱི་རྣམ་པར་སྐྱེ་བར་འགྱུར་བ་མ་གཏོགས་དབང་པོ་དང་ཡིད་ཤེས་ཀྱི་རྣམ་པ་སྐྱེ་གི་མ་རེད། རྟེན་འབྲེལ་གྱི་ཆོས་ཉིད་ཀྱི་དེ་ལྟར་རེད་ཟེར་ལབ་པ་རེད། རྟེན་འབྲེལ་གྱི་ཆོས་ཉིད་ཀྱི་དེ་ལྟར་རེད་ཟེར་ལབ་པ་རེད། རེད་དེ། དོན་ངོ་ཐོག་ལ་ཡང་ང་རང་ཚོས་བསམ་བློ་བཏང་ན། ག་པར་སླེབས་དགོས་པ་རེད་ཟེར་ལབ་ན། མིག་ཤེས་ལ་སྣང་བ་དེ་ག་རེ་སྟོབས་ཀྱིས་སྣང་བ་རེད། ག་འདྲས་བྱས་ནས་སྣང་བ་རེད། དེ་གལ་ཆེན་པོ་ཞེ་པོ་ཅིག་རེད། རེད་པ། མིག་ཤེས་ལ་སྣང་བ་དེ། མིག་ཤེས་ལ་ཡུལ་སྣང་བ་དེ། དང་པོ། མིག་ཤེས་ཁོ་རང་ནང་དུ་གནས་པ་ལ། ནང་དུ་གནས་ཟེར་ན་མི་ཟེར། བག་ཆགས་ཀྱི་ངོ་བོ་གནས་བསྡད་པ་དེ་ལ། ནང་ནས་ཚུར་བསྐུལ་མཁན་དེ་སུ་རེད། ཡུལ་ཤེས་ཀྱིས་བསྐུལ་གྱི་ཡོད་རེད། ང་རང་གི་གཟུགས་ལ་ལྟ་དགོས་བསམ་པའི་ཡུལ་ཤེས་དེ་གིས་བསྐུལ་གྱི་ཡོད་རེད། ཡུལ་ཤེས་དེ་གིས་བསྐུལ་ཡོང་དུས་གོང་ལ་མིག་ཤེས་དེ་གིས། མིག་ཤེས་དེ་ཁོ། དང་པོར་བྱས་པ་ཡིན་ན་དབང་པོ་མེད་ན། ཁོ་ཡང་ལོང་བ་ལྟ་བུ་ཅིག་རེད། དེ་ནས་ཡིན་ན་ཁོ་ལ་དབང་པོ་དེ་ག་འདྲ་ཞིག་ཡོད་རེད་ཟེར་ལབ་དུས། ཁོ་རང་གི་མདུན་ལ་མིག་གི་དབང་པོ་དེ་སླེབས་ཡོང་དུས། མིག་གི་དབང་པོ་དེ་མིག་ཤེས་ལ་ཡུལ་སྣང་བྱེད་ཀྱི་ཆོས་ཅིག་རེད། མིག་ཤེས་ལ་གཟུགས་སྣང་བྱེད་དེ་སུས་བྱེད་དགོས་པ་རེད་ཟེར་ན་མིག་གི་དབང་པོས་བྱེད་དགོས་པ་རེད། མིག་གི་དབང་པོ་དེ་ང་རང་ཚོ་དཔེར་ན། མིག་ཤེས་ལྟ་བུ་ཅིག་རེད། མིག་ཤེས་ལྟ་བུ་ཅིག་བཞག་ཡོང་དུས་གཟུགས་དེ་མིག་ཤེས་ལ་ཤར་ཡོང་དུས། ཨ་ནི། ཁ་ས། མིག་ཤེས། མིག་ཤེས་རེད་ད། ངས་མིག་ཤེས་ཟེར་དུས་གོང་འདི་ཤེལ་སྒོ་ལ་ཟེར་དུས་བར་ད། ཤེལ་སྒོ་འདི་ནང་བཞིན་ཅིག་རེད། ད་འདི་ལ་སྣང་ཡོང་དུས་ཨ་ནི་འདི་ལ་གསལ་ལོས། མདོག་ཁ་ག་འདྲ་ཅིག་སྣང་ན་ང་རང་ཚོ་མིག་ཤེས་ལ་སྣང་ཡོང་བ་ནང་བཞིན། མིག་གི་དབང་པོ་དེ་ཡང་མིག་ཤེལ་ནང་བཞིན་ཅིག་རེད། ཤེལ་སྒོ་ནང་བཞིན་ཅིག་རེད། མིག་གི་དབང་པོ་དེ་ཁོ་ཤེལ་སྒོ་ནང་བཞིན་ཅིག་ཡིན་པ་སོང་ཙང་། ད་ཁོ་གསལ་པོ་ཞེ་པོ་རེད་ད། ཤེལ་སྒོ་ནང་བཞིན་ཅིག་ཡིན་པ་གསལ་པོ་ཞེ་པོ་ཅིག་རེད། ན་འདི་རྣམ་པ་ཚོས། ང་ཚོས་ག་འདྲ་བྱས་ནས་ཧ་གོ་གི་འདུག་ཟེར་ལབ་པ་ཡིན་ན། སྐབས་འགའ་ཞིག་ལ། མིག་གི་དབང་པོ་ཁོ་རང་ཆུང་ཆུང་ཅིག་མ་གཏོགས་མེད་ཟེར་གི་ཡོད་རེད། ཡོད་རེད་དེ། གང་ལྟར་ཁོ་རང་མིག་གི་དབང་པོ་དེ་དཔེར་ན་འདི་འདྲ་ཅིག་གི་ཐོག་ལ་བསྡད་ཡོད་པ་དེ་གསལ་པོ་ཞེ་པོ་རེད། མིག་གི་དབང་པོ་དེ་ཕ་གི་དབང་ལྡན་ཁོག་པའི་གི་ནང་ལ་བསྡད་ཡོང་དུས་གོང་ལ། དབང་ལྡན་ཁོག་པ་དེ་ཡང་ཤིན་ཏུ་གཟུགས་ཅན་དྭངས་པ་ཅིག་ཤེལ་སྒོ་ནང་བཞིན་གྱི། འགྱིག་ཤེལ་ནང་བཞིན་གྱི། འགྱིག་གི་ཤེལ་སྒོ་ནང་བཞིན་གྱི། དེ་ཡིན་དུས་གོང་ལ་ཨ་ནི། དེའི་གི་རྣམ་པ་དེ་ག་འདྲ་ཅིག་བྱུང་ན་མིག་ཤེས་ལ་དེ་སྣང་གི་ཡོད་པ་དེ་གསལ་པོ་ཅིག་ག་རེ་ཡོད་རེད་ཟེར་ན། དཔེར་ན་ང་ཚོ་མིག་དབང་པོ་བརྩིགས་བཞག་དུས། དབང་པོ་བརྩིགས་བཞག་དུས་ཕ་གི་གི་གཟུགས་ཡང་འགྱུར་འགྲོ་མཁན་ཅིག་དཔེར་ན་ང་རང་ཚོ་ནམ་རྒྱུན་ཨ་ནི་ཤེལ་སྒོ་གི་རྣམ་པ་དེ་ཚོ་གང་ག་གཟུགས་ག་ཟེར་ཁོ་གཡོན་བཞག་ན། དེང་སང་ཁ་པར་གི་ནང་ལ་གཡོན་བཞག་རྒྱུ་དེ་བཟོ་ཡ་ཡོད་རེད། གཡོན་བཞག་ན། ཨ་ནི་ཁོ་ཡང་མགོ་མདོང་མདོང་ཅན། ཨ་ནི་མིག་འདྲེ་འདྲེ་ཅན། དེ་ནི་འདྲ་མི་འདྲ་བཟོ་ཆོག་གི་འདུག་བ། དེ་ཁོ་མིག་ཤེས་ལ་ཤར་སྟངས་ཅིག་རེད་པ། དེ་ནང་བཞིན་མིག་གི་དབང་པོ་དེ་ལ་ཡང་གཟུགས་ཤར་ཡོང་དུས། ང་ཚོའི་དབང་པོ་གི་འདུག་སེ་བྱས་ནས་གཟུགས་རྣམ་པ་གང་ག་བཙུགས་བཞག་དུས་གོང་ལ་གཉིས་སྣང་གཉིས་སྣང་ཡོང་ཡ། སྐབས་འགའ་ཞིག་ལ་ཆེ་ཆུང་། གཞོགས་གཅིག་ཆེན་པོ་གཞོགས་གཅིག་ཆུང་ཆུང་ཆགས་འགྲོ་ཡ། དེ་ཚོ་གང་ག་དེ་མིག་གི་དབང་པོ་ལ་ཡ་ཕ་གི་འགྱུར་བ་བཏང་གི་ཡོད་པ་དེ་ང་གསལ་པོ་ཞེ་པོ་ཅིག་རེད་ཤག་ཧ་འགྲིག་དེ་ཡིན་ཙང་། བྱས་ཙང་གང་སྣང་རྒྱུ་གི་གཟུགས་དེ་ཕྱི་རོལ་ལ་ཡོད་རེད། དེ་ལ་ཡང་མདོ་སྡེ་པས་ཟེར་ན་ཕྱི་རོལ་དོན་དུ་གྲུབ། སེམས་ཙམ་པས་འདོད་ན་སྲིད་པའི་བདག་ཉིད་དུ་གྲུབ། གང་ལྟར་དེ་འདྲ་བའི་གཟུགས་དེ་མིག་ཤེས་ལ་སྣང་བ་དེའི་ཚེ་ན། མིག་གི་དབང་པོ་དེ་དེ་མིག་ཤེས་ལ་སྣང་བྱེད་ཀྱི་ཁོ་རང་ཤེལ་སྒོ་ལྟ་བུ་ཅིག་རེད་མ་གཏོགས། ཁོ་རང་ཡང་མིག་གི་དབང་པོ་ལ་སྣང་ཟེར་ན་དེ་འགྲིག་གི་མི་འདུག་འོ་ད་དེ་འདྲས་ཅིག་ལབ་དགོས་ཀྱི་རེད་པ་མ་གཏོགས། ད་འདི་རྟེན་འབྲེལ་གྱི་ཆོས་ཉིད་སྐད་ཆ་དེ་ལྟར་འགྱུར་བའི་ཞེ་ར་སོང་། ད་འདི་རིགས་མང་པོ་འདུག་དཔེར་ན་ཟས་དང་དུས་ལ་སོགས་པ་ཡང་། བུ་སྐྱེ་བའི་རྒྱུ་ཡིན་ཡང་། བུ་དེ་ནི་ཕ་མ། བུ་དེ་ནི་ཆོས་ཅན། ཕ་མ་གང་རུང་གི་གཟུགས་ཀྱི་རྣམ་པར་འཛིན་པར་འགྱུར་ལ། ཟས་ལ་སོགས་པ་གཞན་འགའ་ཡིས། གཞན་འགའ་ཡིས་མ་ཡིན་པའི་རྒྱུ་མཚན་ཡོད་དེ། འདི་ག་རེ་རེད། མ་ཡིན་རེད་པ། རྣམ་པ་ཚོ་དེ་ལ་དཔེ་ཆ་མ་ཡིན་འདུག་གས། འདི་དགོས་ཀྱི་ཡོད། མ་དགོས་ཀྱི་ཡོད། དགོས་ཀྱི་འདུག་བ། འཛིན་བྱེད་གཞན་གྱིས་མ་ཡིན་ཕྱིར་མ་ཡིན་ཞིང་ཟེར། མ་དགོས་ཀྱི་ཡོད། འདི་མ་འདུག་བ། འོ་ད་འགྲིག་ཤག་ཨང་། ཟས་ལ་སོགས་པ་གཞན་འགའ་ཡིས་མ་ཡིན་པའི་རྒྱུ་མཚན་ཡོད་དེ། ལས་ཀྱི་བྱེ་བྲག་འགའ་ཞིག་གི་ལས་དེ་དང་འགྱུར་བའི་ཕྱིར་ཏེ། ཟས་ལ་སོགས་པ་གཞན་འགའ་ཡིས་མ་ཡིན་ཟེར་ཏེ། སྐབས་འགའ་ཞིག་ལ་ཏོག་ཙམ་འབྲེལ་བ་ཡོད་རེད། ཟས་ལ་འབྲེལ་བ་ཏོག་ཙམ་ཡོད་རེད་ད། དེ་ཁྱེད་རང་ཚོས་བལྟས་ན་ཕལ་ཆེར་ཕལ་ཆེར་ཧ་གོ། ད་རྙེད་དགོས་ཀྱི་ཡོད་རེད། ཨ་མདོའི་གི་བུ་མོ་འདི་ཚོ་མང་ཆེ་བ་སྲིན་མོ་ནང་བཞིན་འདུག་ཟེར་ལབ་པ་རེད། ག་རེ་ཟེར་ན་ཁོ་སྲིན་མོ་འདི་དཔེ་མི་སྲིད་ཟ་གི་ཡོད་དུས་གོང་ལ་ཨ་ནི་སྲིན་མོ་ནང་བཞིན་འདུག་ཟེར། ཁ་ཆེ་གི་རིགས་འགའ་ཞིག་ལུག་ནང་བཞིན་འདུག་ཟེར། ལུག་ཤ་ཟ་བྱེད་དྲགས་ནས། ཁ་ཤས་ལུག་ཤ་ཟ་བྱེད་དྲགས་ནས། ཀོང་ཏུང་གི་རྒྱ་མོ་འདི་ཚོ་ཉ་ནང་བཞིན་འདུག་ཟེར། དེ་འདྲ་ཟེར་བ་བདེན་པ་འདུག་ཁྲིན་ཏུའུ་གི་རྒྱ་འདི་ཚོ་དཔེ་མི་སྲིད་རླུང་ཚ་པོ་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ཁ་ས་ཟ་དྲགས་ནས། མ་ས་མ་ས་ཟེར་གི་ར། ང་མ་ས་ཟེར་གི་ག་རེ་རེད། ག་རེ་ཟ། སུ་པན། སུ་པན་ཟ་དྲགས་ནས་དཔེ་མི་སྲིད་རླུང་ཚ་པོ་འདུག་དེ་ཁ་ལག་གི་ཏོག་ཙམ་འཇུ་གི་བར་ད། འདི་འདྲ་ཟེར་གི་ཡོད་ཁོང་ཚོ། ཡིན་ན་ཡང་རྩེད་མོ་ཡིན། ད་དེ་འདི་རང་ད་ག་རང་རེད། ཡང་འདི་ཡང་ཟས་དང་དུས་ལ་སོགས་པ་འདི་ཚོ་སྤྱིར་བཏང་བུ་སྐྱེ་བའི་རྒྱུ་ལ་འགྲོ་ཡ་དེ་ཕ་མས་ཀྱི། ཨ་མ་གི་ཟས་དང་ཨ་མས་ཀྱི་དཔེ་ ཕ་གིའི་དུས་ཚོད་ཉར་སྟངས་དང་ད་ག་ནང་བཞིན་གྱི་འཕྲོད་བསྟེན་བྱེད་སྟངས་ཀྱི་ཐོག་ནས་མང་པོ་ཅིག་དེ་སྤུ་གུ་གི་རྒྱུ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ཨ་ནི་སྤུ་གུ་དེ་སྐྱེས་ཡོང་དུས་གོང་ལ་ཕ་མ་གང་རུང་གི་གཟུགས་ཀྱི་རྣམ་པ་འཛིན་པ་དེ་ཨ་ནི་ཟས་ལ་སོགས་པ་གཞན་འགའ་ཡིས་མ་རེད། ཕ་མ་གང་རུང་གི་གཟུགས་ཀྱི་རྣམ་པ་འཇུག་གི་རེད། དེ་ག་རེ་རེད་ཟེར་ན་ལས་ཀྱི་བྱེ་བྲག་འགའ་ཞིག་ལས་དེ་ལྟར་འཇུག་གི་རེད། ད་གཙོ་བོ་དེ་ལས་ཀྱི་བྱེ་བྲག་རེད། ཏན་ཏན་ཕ་མ་གི་བུ་ལ་སྐྱེས་ཡོང་ཡ་དེ་ང་རང་ཚོ་ལས་འབྲས་སྨྲ་བའི་ལུགས་ལ་བྱས་ན་ལས་ཀྱི་བྱེ་བྲག་རེད། ཡིན་ན་ཡང་ད་དུང་གནད་འགག་གཅིག་ག་རེ་ཡོད་རེད། གནད་འགག་གཅིག་དེ་ཕ་གིའི་ཁུ་ཁྲག་ལ་འབྲེལ་བ་ཡོད་རེད། ཕ་མ་གང་རུང་གི་ཁུ་ཁྲག་དེ་འདྲེས་ཡོང་དུས་གོང་ལ། ཨ་ནི་ཁུ་ཁྲག་གང་ཤུགས་ཆེ་ན། ཨ་ནི་དེ་ཤུགས་དེ་ཕ་མ་གི། མ་ཡི་ཁྲག་དེ་ཤུགས་ཆེ་བའི་སྐབས་ལ་ཨ་ནི་མ་ཡི་གཟུགས་འགྱུར་ཡོང་ཡ་ཅིག་དང་། ཕ་ཡི་ཁུ་བ་དེ་ཤུགས་ཆེ་བའི་སྐབས་ལ་ཕ་ཡི་ཁུ་བའི་གི་གཟུགས་འཛིན་ཡོང་ཡ། འོ་ད་དེ་ཁོ་གསལ་པོ་རེད། ལས་ཀྱི་བྱེ་བྲག་འགའ་ཞིག་ལས་དེ་ལྟར་འཇུག་པའི་ཕྱིར་ཅེས་པ་བཞིན་ནོ། གཟུང་ཡུལ་དེ་ལས་གཞན་དབང་ཡིད་དང་ཕྱི་རོལ་གྱི་གཟུགས་གཟུང་ཡུལ་དག་དབང་པོའི་མངོན་སུམ་དེའི་རྒྱུ་ཉིད་དུ་མཚུངས་ན་ཡང་། དབང་པོའི་མངོན་སུམ་དེ་ཆོས་ཅན། རང་གི་དམིགས་རྐྱེན་གྱི་རྣམ་པར་ཤར་བའི་ཆ་ནས་དེ་རང་གི་གཟུང་ཡུལ་ཉིད་ཡིན་པར་འདོད་དེ། འོ་ད་དེ་ཡུལ་གྱི་ཆ་ནས་བཞག་ན། དབང་པོ་ཡིད། ཕྱི་རོལ་གྱི་གཟུགས་ལ་སོགས་པ་མང་པོ་ཡོད་པའི་ནང་ནས་ཨ་ནི་དམིགས་རྐྱེན་གྱི་ཆ་ནས་བཞག་ཡོང་དུས་གོང་ལ་གཟུང་ཡུལ་གྱི་རྣམ་པའི་སྒོ་ནས་བཞག་དགོས་ཀྱི་རེད། ག་རེ་རེད་ཟེར་ན་རང་གི་དམིགས་རྐྱེན་དེའི་ཁྱོད་ལ་རྣམ་པའི་ལག་རྗེས་དེ་བཞག་པ་མེད་པ་ནི་དེ་ཁྱོད་ཀྱི་དམིགས་རྐྱེན་དེར་མི་འགྲུབ་པའི་ཕྱིར། ད་འདུག་བྱས་ཡོང་དུས་བྱས་ཙང་ང་རང་ཚོ་དབང་ཤེས་མང་པོ་ཡོད་པའི་ནང་ནས། ནི་དཀར་འཛིན་མིག་ཤེས། སེར་འཛིན་མིག་ཤེས། སྔོ་འཛིན་མིག་ཤེས་ལ་སོགས་པ་དེ་འདྲའི་གི་སོ་སོ་ལ་མིང་འདོགས་ཡ་དེ། ཨ་ནི་དམིགས་རྐྱེན་ཡུལ་གྱི་ཆ་ནས་འདོགས་དགོས་ཀྱི་རེད་མ་གཏོགས་དབང་པོའི་ཆ་ནས། ཡིད་བྱེད་ཀྱི་ཆ་ནས། ཤེས་པ་རང་གི་ངོ་བོའི་ཆ་ནས་གང་ནས་ཡང་འདོགས་ཐུབ་ཀྱི་མ་རེད། འོ་འདུག་བྱེད་དུས་གོང་ལ། ཨ་ནི་གཟུང་དོན་རང་མཚན་དང་ལྡན་པའི་ཤེས་པ་ལ་བརྟེན་ནས་ཚུལ་གཉིས་གྲུབ་ཡོང་དུས་གོང་ལ་ད་དེའི་སྐབས་སུ་དོན་དག་ག་རེ་རྡོག་རྡོག་བྱུང་ཡོད་རེད་ཟེར་ལབ་ན། གཟུང་བྱའི་ཡུལ་གྱི་ཚུལ་གཅིག་འཛིན་བྱེད་ཡུལ་ཅན་གྱི་ཚུལ་གཅིག་དེ་གཉིས་པོ་དེ་ད་ལྟ་འདིའི་སྐབས་སུ་རྡོག་རྡོག་ག་རེ་བཤད་ཡོད་རེད། དབང་པོ་མ་རེད། ཡིད་བྱེད་མ་རེད། འོ་ན་གཟུང་བྱ་དང་འཛིན་བྱེད་ཀྱི་ཚུལ་གཉིས་པོ་དེ་ག་རེ་རེད་ཟེར་ན། གཟུང་བྱ་ཡུལ་གཟུང་ཡུལ་ལ་བཞག་དགོས་རེད། དམིགས་རྐྱེན་དེ་ཁོ་རང་གི་ཚུལ་གཅིག་རེད། འཛིན་བྱེད་ཀྱི་ཡུལ་ཅན་ཤེས་པ་དབང་ཤེས་ཁོ་རང་ལ་བཞག་དགོས་རེད། དེ་འཛིན་བྱེད་ཀྱི་ཡུལ་ཚུལ་གཅིག་རེད། དེ་འདྲ་བའི་ཚུལ་གཉིས་མ་གཏོགས་པའི་དབང་པོ་དང་ཟས་དང་དུས་ལ་སོགས་པ། ཡང་མིན་ན་དབང་པོ་དང་ཡིད་བྱེད་ལ་སོགས་པ་དེ་ཚོ་ཨ་ནི་གཟུང་བྱ་འཛིན་བྱེད་ཀྱི་ཡུལ་གྱི་ཚུལ་གྱི་ནང་ལ་ཡོད་མ་རེད་ཟེར་དེ་གཅིག་རེད། དེ་ཚུལ་གཉིས་སྒྲུབ་པ་བྱེད། ད་དེ་དང་མི་ལྡན་པའི་ཤེས་པ་ལ་ཚུལ་གཉིས་སྒྲུབ་པ། གཉིས་པ་ལ་དངོས་དང་རྩོད་སྤོང་གཉིས་བྱེད། དང་པོ་ནི། གཟུང་དོན་དང་ལྡན་པའི་དབང་པོའི་སེམས་ལ་ནི། ཡུལ་གྱི་རྣམ་པ་མ་ཤར་བར་དོགས་པའི་རྒྱུ་མཚན་ཡོད་དེ། ཕྱི་རོལ་གྱི་དོན་རྣམ་པ་མེད་པ་ཐུག་ཕྲད་དུ་འཛིན་པར་དོགས་པའི་ཕྱིར། བྱེ་བྲག་སྨྲ་བའི་འདོད་སྟངས་ནང་བཞིན། སྣང་མེད་ཐུག་ཕྲད་དུ་འཛིན་པར་དོགས་ཡོང་དུས་གོང་ལ། ཨ་ནི་གཟུང་བྱ་འཛིན་བྱེད་ཀྱི་ཚུལ་གཉིས་དེ་བཞག་མི་ཐུབ་པ་ཆགས་ཡོང་གི་ཡོད་རེད། དེ་ཡིན་པ་སོང་ཙང་། གཟུང་བྱ་འཛིན་བྱེད་ཀྱི་ཚུལ་གཉིས་དེ། ཕྱི་རོལ་གྱི་དོན་རྣམ་པ་མེད་པར་ཐུག་ཕྲད་དུ་འཛིན་པར་དོགས་པའི་ཕྱིར། སྣང་མེད་ཐུག་ཕྲད་དུ་འཛིན་པ་ཡིན་ན་ད་གཟུང་བྱ་འཛིན་བྱེད་ཀྱི་ཚུལ་ད་ལྟ་འདིའི་ནང་བཞིན་བྱས་ནས་བཞག་ཐུབ་ཀྱི་མ་རེད། ད་འདི་སྐབས་སུ་རྒྱལ་ཚབ་ཐམས་ཅད་མཁྱེན་པས་བྱས་ན་ད་གའི་གོང་གི་ཨ་ནི་ཡུལ་སྣང་དེ་ཁ་ས་ཡུལ་སྣང་ལས་བྱུང་ཡུལ་སྣང་དེ་ཡི་ཤེས་པ་ཡིས་ཟེར་ཡ་དེ་ནི་མ། སྒང་གི་ད་ལྟ་རྩ་ཚིག་ནི་མ་འགོ་བཙུགས་བྱས་ཚུལ་གཉིས་སྒྲུབ་པ་བྱེད་དགོས་པ་ལ། མཁས་གྲུབ་རིན་པོ་ཆེ་ནི་ད་ལྟ་འདི་ནི་གཞི་ནས་སྒྲུབ་ཀྱི་ཡོད། གཟུང་བྱ་འཛིན་བྱེད་ཀྱི་ཚུལ་གཉིས་ཡོད་པར་སྒྲུབ་པའི་རིགས་པ་དངོས་དེ་འདི་ནི་ཡིན་གསུང་གི་ཡོད་རེད། དེ་ལྟ་ན་ཡང་། འདས་པའི་དོན་འཛིན་པའི་དྲན་པ་ཆོས་ཅན། ཁྱོད་ཡུལ་ཡུལ་ཅན་གྱི་རྣམ་པའི་ཚུལ་གཉིས་པ་ཅན་དང་། རང་རིག་གི་མྱོང་བྱ་གྲུབ་པ་ཡིན་ཏེ། གཟུང་ཡུལ་རང་མཚན་དང་མི་ལྡན་པའི་ཤེས་པ་ཡིན་པའི་ཕྱིར། གཟུང་རྣམ་མེད་ན་འདས་པ་ཐུག་ཕྲད་དུ་འཛིན་པར་ཐལ་བ་དང་། རང་རིག་མེད་ན་དེ་འདྲའི་བློ་མ་མྱོང་བར་ཐལ་ལོ་གསུངས་བཞག་འདུག་བྱེད་དུས། ཡུལ་ཡུལ་ཅན་གྱི་རྣམ་པའི་ཚུལ་གཉིས་པ་ཅན་དང་། རང་རིག་གི་མྱོང་བྱ་གྲུབ་པ་ཡིན་ཟེར་ལབ་དུས་བྱས་ཙང་འདི་སྐབས་སུ་ཚུལ་གཉིས་པ་ཅན་ཟེར་ཡ་དེ། འཛིན་རྣམ་གྱི་ཚུལ་ལ་བརྩི་གི་མེད་པ་རེད། ཡུལ་ཡུལ་ཅན་གྱི་རྣམ་པའི་ཚུལ་གཉིས་པ་ཅན་ཟེར་ལབ་དུས། ཡུལ། ཨ་ནི། གཟུགས་སོགས་ཀྱི། ཡུལ་གཟུགས་སོགས་ཡུལ་ལ་བཞག་པའི་ཚུལ་གཅིག་ད་དེ་འདྲ་ལབ་ན་འགྲིག་ཡོད་ཀྱི་ན། ཨ་ནི་འཛིན་པ་ཡུལ་ཅན་ཁོ་རང་གི་གཟུགས་སོགས་དེ་འཛིན་པའི་གི་ཚུལ་གཅིག་དུ་བྱེད་དུས་དེ་འདྲ་བའི་ཚུལ་གཉིས་པ་ཅན་དེ་མཐར་གང་ནས་གྲུབ་ཀྱི་རེད་ཟེར་ལབ་ན་རང་རིག་གི་ཨ་ནི་མྱོང་བྱེད་གྲུབ་དགོས་ཀྱི་རེད། ཁོ་ལ་ཡུལ་ཡུལ་ཅན་གྱི་ཚུལ་གཉིས་པ་ཅན་ཡོད་པ་དེ་ཨ་ནི་རང་རིག་གི་མྱོང་བྱེད་གྲུབ་དགོས་ཀྱི་རེད། དུ་བྱེད་དུས། དོན་དག་རྡོག་རྡོག་དེ་ལ། གཟུང་ཡུལ་རང་མཚན་དང་མི་ལྡན་པའི་ཤེས་པ་ག་འདྲ་ཅིག་ཡིན་ན་ཡང་། ཨ་ནི་སྔར་གོང་དུ་གཟུང་ཡུལ་རང་མཚན་ཡོད་པའི་ཤེས་པ་ནང་བཞིན་ཨ་ནི་ཚུལ་གཉིས་པ་ཅན་རེད། ཨ་ནི་དེ་འདྲ་བའི་གཟུང་རྣམ་མེད་ན། ཨ་ནི་འདས་པའི་དོན་ལ་སོགས་པ་དེ་ཚོ་དེ་དོགས་པ་ཅིག་ཟ་གི་འདུག་བ། དཔེར་ན་ང་རང་ཚོ་མིག་ཤེས་ལྟ་བུ་ཡིན་ན་མདུན་ལ་ཡ། ཨ་ནི་གཟུགས་ལ་སོགས་པ་དེ་ཚོ་ཡོད་པའི་གི་ཁོ་རང་། ཐད་ཀ་གཟུང་དོན་རང་མཚན་ཐད་ཀ་ཡོད་པ་ཅིག་ལྟ་གི་འདུག་བ། འདས་པའི་གི་དོན་འཛིན་པའི་ཤེས་པ་ལ་སོགས་པ་དེ་ཚོས་འདས་པ་ཁོ་རང་ཨ་ནི་གཟུང་དོན་རང་མཚན་དེ་མ་ཡིན་པ་སོང་ཙང་ཁོ་ལ་ཡང་གཟུང་དོན་རང་མཚན་མེད་དང་མཉམ་པའི་དོགས་པ་སྐྱེ་གི་རེད། དེ་ཡིན་ཙང་དེ་ལ་ཡང་གཟུང་རྣམ་ཡོད་རེད། ཨ་ནི་གཟུང་རྣམ་མེད་ན་འདས་པ་དེ་ཐུག་ཕྲད་དུ་འཛིན་དགོས་ཀྱི་རེད་ཟེར་ཏེ། དེ་འདྲ་བའི་འདས་པའི་རྣམ་པ་ཤར་ནས་འདས་པ་འཛིན་དགོས་ཀྱི་རེད་མ་གཏོགས། དེ་འདས་པའི་རྣམ་པ་ཤར་ནས་འཛིན་གྱི་མེད་ན་འདས་པ་འཛིན་དུས་ཨ་ནི་འདས་པ་དེ་ཐད་ཀར་ཐུག་ཕྲད་དུ་འཛིན་དགོས་ཀྱི་རེད། དེ་ནི་ཐུག་ཕྲད་དུ་འཛིན་ན་དུས་ཁོ་རང་འཆོལ་འགྲོ་བ་ལྟ་བུའི་སྐྱོན་ཡོད་རེད། རང་རིག་མེད་ན་དེ་འདྲའི་བློ་མ་མྱོང་བར་ཐལ་ལོ། རྩོད་སྤོང་ལ། གཉིས་པ་རྩོད་སྤོང་རེད། གཉིས་པ། དྲན་པས་རིགས་དོན་གཞན་འཛིན་པ་དགག་རིགས་དོན་གཞན་ཟེར་དུས་སྤྱི་དོན་གཞན། ལྡན་མིན་འདུ་བྱེད་འཛིན་པ་དགག་ཕྱི་རོལ་རང་མཚན་གཟུང་དོན་དུ་བྱེད་པ་དགག་པའོ། དང་པོ་ནི། ཁ་དོག་དྲན་པའི་བློ་ཆོས་ཅན། རིགས་དོན་གཞན་གཟུང་དོན་དུ་བྱེད་པ་མ་ཡིན་ཏེ། ས་དེ་བྱེ་བྲག་པ་ཚང་མས། རིགས་དོན་གཞན་གཟུང་དོན་དུ་བྱེད་པ་བཞག་གོ་བ་རེད་པ། དེ་ཇི་ལྟར་རིགས་དོན་གཞན་གཟུང་དོན་དུ་བྱེད་པ་མ་ཡིན་ཏེ། སྔོ་སེར་སོགས་ཁ་དོག་ཐ་དད་པ་ཅན་གྱི་རྣམ་པ་སྣང་བའི་ཕྱིར། རིགས་དོན་གཞན་གཟུང་དོན་ཟེར་ལབ་དུས། ད་འདིའི་གཟུང་དོན་དེ་ལ་ཡ། རྟོག་པ་ཡིད་ཀྱི་གཟུང་དོན་གཅིག་དང་། རྟོག་མེད་ཀྱི་ཤེས་པའི་གཟུང་དོན་བཞག་སྟངས་གཉིས་ཡོད་དུས་གོང་ལ། རྟོག་པ་ལྟ་བུ་གཅིག་ལ་བསམ་བློ་བཏང་ན་གཟུང་དོན་དེ། དེ་མ་ཐག་རྐྱེན་གྱི་སྟེང་གི་བག་ཆགས་བཞག་དགོས་ཡ་གཅིག་དང་། ཨ་ནི་རྟོག་མེད་ཀྱི་ཤེས་པ་ལྟ་བུ་གཅིག་ལ་གཟུང་དོན་དེ་ཨ་ནི་ཕྱི་རོལ་གྱི་ཡུལ། ཨ་ནི་སེམས་ཙམ་པའི་ལུགས་གཞི་བཞག་བྱས་པ་ཡིན་ན་ཨ་ནི་དེའི་གི་སྔར་གྱི་བག་ཆགས་བཞག་ཡ་དེ་རེད་དེ་ཡོད་རེད། དེ་ཡིན་པ་སོང་ཙང་། ཨ་ནི་རིགས་དོན་གཞན་གཟུང་དོན་དུ་བྱས་པ་ཡིན་ན་རིགས་དོན་གཞན་དེ་ལ་ཁ་དོག་སྣ་ཚོགས་པ་མེད་པ་རེད། སྤྱི་དོན་གཞན་རྟག་པ་གཅིག་པོ་གཅིག་རེད། དེ་ཡིན་པ་སོང་ཙང་དཔལ་ལྡན་ཆོས་གྲགས་ཀྱི་རིགས་པ་དེ་ཡང་ཨ་ནི་ཁ་དོག་སྔོ་སེར་ལ་སོགས་པའི་ཁ་དོག་ཐ་དད་པ་ཅན་གྱི་རྣམ་པ་སྣང་གི་ཡོད་པ་སོང་ཙང་རིགས་དོན་གཞན་གཟུང་དོན་དུ་བྱས་པ་དེ་འཐད་ཀྱི་མི་འདུག་ཟེར་ལབ་དུས་རིགས་པ་གཟེར་བོ་རེད། ཁྱབ་པར་ཐལ། སྤྱི་དོན་གཞན་དེ་ཁ་དོག་དེ་དང་ལྡན་པ་མ་ཡིན་པའི་ཕྱིར། ཁ་དོག་སྣ་ཚོགས་པ་ཅན་ཡོད་མ་རེད། རིགས་དོན་གཞན་དེ་ཡང་མི་རྟག་ན་གསལ་བ་ཀུན་ལ་འཇུག་པའི་ཁྱབ་མེད་ཀྱི་སྤྱི་རུ་མི་འགྱུར་བར་ཐལ། ཨ་ནི་རྟག་ནའང་། འདུག་ཟེར་ལབ་དགོས་ད་དགོངས་དག་རིགས་དོན་གཞན་དེའང་ཟེར། མི་རྟག་ན་ཟེར། ཨ་ནི་རྟག་པ་གཉིས་ཤེས་ནས་རྟག་པ་ཡིན་པ་ཡང་མི་རྟག་པ་ཡིན་པ། མི་རྟག་པ་ཡིན་ན། གསལ་བ་ཀུན་ལ་རྗེས་སུ་འཇུག་པའི་ཁྱབ་མེད་ཀྱི་སྤྱིར་མི་འགྱུར་བར་ཐལ། མི་རྟག་པ་ཡིན་པའི་ཕྱིར། ཁོ་རང་ཁས་ལེན་རེད། རྟག་ནའང་སྤྱི་འཛིན་ཤེས་པར་ཇི་ལྟར་ཡང་སྐྱེད་བྱེད་ཡིན་པ་མི་འཐད་པར་ཐལ་ལོ། རྟག་པ་ཡིན་ན་སྤྱི་འཛིན་ཤེས་པ་སྐྱེད་བྱེད་ཡིན་པ་མི་འཐད་པར་ཐལ། རྟག་པ་ཡིན་པའི་ཕྱིར། འོ་འདུག་ཟེར་ལབ་དུས་གོང་ལ་རིགས་དོན་གཞན་དེ་རྟག་མི་རྟག་གང་དུ་ཁས་ན་ཡང་ཁས་བླངས་ན་ཡང་ཨ་ནི་རིགས་དོན་གཞན་དེ་སྤྱི་འཛིན་ཤེས་པའི་གཟུང་དོན་དུ་བྱེད་པ་དེ་འགྲིག་གི་མི་འདུག་ཟེར་འདུག་ཟེར། ད་གཉིས་པ་ལྡན་མིན་འདུ་བྱེད་གཟུང་དོན་དུ་བྱེད་པ་དགག་པ། ལྡན་མིན་འདུ་བྱེད་འཛིན་པ་དགག་པ། གཉིས་པ་ནི། ལྡན་པ་མ་ཡིན་པའི་འདུ་བྱེད་ཀྱི་མིང་དང་མཚན་མ་སོགས་གཟུང་དོན་དུ་བྱེད་པ་མ་ཡིན་པར་ཐལ། དེ་སྔར་བཀག་ཟིན་པའི་ཕྱིར་གསུངས་ཞེས། འདིའི་གོང་ལ་ཡ། ཕྱི་རོལ་རང་མཚན་གཟུང་དོན་དུ་བྱེད་པ་དགག་པ་ཟེར་ཡ་དེ་ཕལ་ཆེར་དེ་ཡིན་པ་རེད། རེད་པས། ཕྱི་རོལ་རང་མཚན་གཟུང་དོན་དུ་བྱེད་པ་དགག་པ་ཟེར། ག་འདྲ་རེད་རེད། ཨོ་རེད་རེད། ཕལ་ཆེར་འདི་རེད། ད་ས་སྒང་སྒང་ལ་རེད། སྤྱི་མཚན་དངོས་པོ་ཡིན་པ་དགག་པ། རང་མཚན་དངོས་པོར་བསྟན་པ། སྤྱི་མཚན་གྱི་དབྱེ་བ། དང་པོ་ལ་དོན་དམ་པར་སྒྲ་ཡི་བརྗོད་བྱ་བཀག་པའི་སྒོ་ནས་དགག་པ། རིགས་པ་གཞན་གྱིས་དགག་པ། དོན་བསྡུ་བ། དང་པོ་ལ་དོན་དམ་དངོས་པོ་དོན་དམ་པར་སྒྲ་ཡི་བརྗོད་བྱ་ཡིན་པ་དགག་པ། སྒྲ་ཡི་བརྗོད་བྱ་དོན་དམ་པར་དེ་ཉིད་དང་གཞན་དུ་བརྗོད་དུ་མེད་པ། བརྗོད་དུ་ཡོད་པའི་ལན་དགག་པ། ད་དང་པོ་ལ། འདི་གི་སྤྱི་མཚན། དངོས་མེད་དུ་སྒྲུབ་པའི་རིགས་པ་བརྒྱད་བཤད་ཡོང་དུས། དེའི་ནང་ནས་རིགས་པ་དང་པོ་བཀག་པ་དངོས་དང་སྐྱོན་སྤོང་དགག་པ། དང་པོ་ལ། གསལ་བ་རང་མཚན་དོན་དམ་པར་སྒྲ་ཡི་བརྗོད་བྱ་མིན་པ། ལྡན་མིན་འདུ་བྱེད་དེ་མ་གྲུབ་པ། སྤྱི་གཞན་དགག་པ་དེ་མ་གྲུབ་པ་ཟེར་ཡ་དེ་ག་དུས་ཀྱི། ལྡན་མིན་འདུ་བྱེད་དེ་མ་གྲུབ་པ་ཟེར་ཡ། དེ་ག་དུས་དེ་ཡིན་པ་རེད་ད། ལྡན་མིན་འདུ་བྱེད་དེ་མ་གྲུབ་པ་ཟེར་ཡ་ཞིག་འདུག་བ། དེ་ལ་ཡང་བསྟན་བཤད་གཉིས་འདུག་བ། བྱེ་བྲག་ཏུ་སྨྲ་བ་སོགས་ན་རེ། ཁོ་བོ་ཅག་ལྟར་ན་ལྡན་མིན་འདུ་བྱེད་ཀྱིས་བསྡུས་པའི་མིང་རང་མཚན་དངོས་སུ་བརྗོད་ནས་དེ་ལས་དོན་གྱི་མཚན་མ་ལ་འཇུག་དེ་ལས་ཕྱི་རོལ་གྱི་དོན་ལ་འཇུག་པའི་མིང་སོགས་ཚུལ་དེ་ལྟར་བརྗོད་པ་ལ་དབང་པོའི་ཚོགས་དོན་མེད་པར་མི་འགྱུར་རོ་ཞེ་ན། འཆད་པ་པོ་དང་ཉན་པ་པོའི་བློ་ཁོ་ན་དང་འབྲེལ་བ་དང་བརྗོད་བྱ་ཕྱི་རོལ་གྱི་དོན་དང་རྗེས་སུ་འབྲེལ་བ་ཅན་དང་། དེ་གསུམ་གང་དང་ཡང་འབྲེལ་བ་མེད་པ་ཅན་གྱི་མིང་སོགས་རང་མཚན་དོན་དམ་པར་སྒྲ་ཡི་བརྗོད་བྱ་མ་ཡིན་པར་ཐལ། དེ་ལ་འོག་ནས་གནོད་པ་སྟོན་པའི་ཕྱིར། ད་དེ་ལ་འོག་ནས་གནོད་པ་སྟོན་པའི་ཕྱིར། འོ་དེ་མ་གིར་མ་བཞག་དགོས་ན། དེ་རེད་པས། ད་དེ་མ་ཡིན་ན་ཕལ་ཆེར། རག་གི་མི་འདུག་དེ་ཕལ་ཆེར་ཡིན་པ་རེད། ས་སྒང་སྒང་ལ་རེད། དངོས་མེད་སྤྱི་མཚན་དངོས་མེད་དུ་སྒྲུབ་པའི་རིགས་པ་བརྒྱད་ཀྱི་དང་པོ་དེ་རེད། དེའི་སྐབས་ལ་རིགས་པ་བརྒྱད་ཀྱི་དང་པོ་གཉིས་པ་དེའི་སྐབས་ལ་རེད། ཡ་ཡ། ད་འདི་ལ་བྱས་ཙང་། བདེན་པ་མ་ཡིན་པའི་འདུ་བྱེད་ཀྱི་མིང་དང་མཚན་མ་སོགས་གཟུང་དོན་དུ་བྱེད་པ་མ་ཡིན་པར་ཐལ། ཨ་ནི་བདེན་པ་མ་ཡིན་པའི་འདུ་བྱེད་ཀྱི་མིང་དང་མཚན་མ་ལ་སོགས་པ་གཟུང་དོན་དུ་བྱེད་ན། རེད། བདེན་པ་མ་ཡིན་པའི་འདུ་བྱེད་ཀྱི་མིང་དང་མཚན་མ་ལ་སོགས་པ་ཨ་ནི་གཟུང་དོན་དུ་བྱེད་པ་ཡིན་ན། འདུག་སེ་འདུག་བ། ད་དེ་འདུག་སེ་ལབ་དགོས། མིང་ལ་བརྟེན་ནས་ཁོ་རང་གིས་ལབ་པ་ཡིན་ན། རང་མཚན་གྱི་དངོས་མིང་བརྗོད། དེ་ནི་དོན་གྱི་མཚན་མ་ལ་འཇུག་དེ་ལས་ཕྱི་རོལ་གྱི་དོན་ལ་འཇུག་ནས་འདུག་སེ་བྱས་ནས་འགྲོ་གི་རེད་ཟེར་ལབ་དུས་གོང་ལ། རེད། ད་དེ་ཁ་ཐུག་གི་དེ་ནི་རེད་ཤག་འབྲེལ་བ་མེད་པ་ཅན་ཟེར་ལབ་དུས། འཆད་པ་པོ་དང་ཉན་པ་པོ། འཆད་པ་པོའི་བློ་ཁོ་ན་དང་འབྲེལ་བ། ཉན་པ་པོའི་བློ་ཁོ་ན་དང་འབྲེལ་བ། ཕྱི་རོལ་གྱི་དོན་ཁོ་ན་དང་འབྲེལ་བ་ཅན། དེ་གསུམ་གང་དང་ཡང་འབྲེལ་བ་མེད་པ་ཅན་གྱི་མིང་དང་མཚན་མ་ལ་སོགས་པ། ཨ་ནི་བརྗོད་བྱ། སྒྲ་ཡི་བརྗོད་བྱ་ཆགས་ཀྱི་མ་རེད། འོ་ད་དེ་རེད་ཤག་སྒྲ་ཡི་བརྗོད་བྱ་ཆགས་ཀྱི་མ་རེད་གསུངས་བྱས། དོན་དག་རྡོག་རྡོག་དེ་ལ། ད་ལྟ་འདིའི་སྐབས་སུ་ལྡན་མིན་འདུ་བྱེད། ད་གིན་དེ་ལ། དྲན་པས་རིགས་དོན་གཞན་འཛིན་པ་དགག་པ་དང་། དྲན་པས་ལྡན་མིན་འདུ་བྱེད་འཛིན་པ་དགག་པ་དེ་རེད། ད་དོན་དག་རྡོག་རྡོག་དེ་ལ་དྲན་པ་རྣམས་ཀྱིས་ལྡན་མིན་འདུ་བྱེད་འཛིན་པ་དེའི་ཚེ་ན། ཡིན་ན་ལྡན་མིན་འདུ་བྱེད་སོ་སོའི་གི་ཨ་ནི་གཟུང་རྣམ་ཤར་བའི་སྒོ་ནས་གང་འཛིན་པ་ན་དེ་ལྟ་དེ་རེད་མ་གཏོགས། བྱེ་བྲག་སྨྲ་བའི་འདོད་པ་ནང་བཞིན་ཨ་ནི་འཆད་པ་པོ་དང་ཉན་པ་པོའི་བློ་གང་དང་ཡང་འབྲེལ་བ་མེད་པའི་ཨ་ནི་ལྡན་མིན་འདུ་བྱེད་འཛིན་ཡ་ཅིག་ཡོད་མ་རེད་གསུངས་ཤག་ད་དེ་འདྲ་ཅིག་རེད་ཤག་སྔར་བཀག་ཟིན་པའི་ཕྱིར་གསུངས། ད་ཕྱི་རོལ་རང་མཚན་གཟུང་དོན་དུ་བྱེད་པ་དགག་པ་དེ་ལ་གསུམ་པ་ནི། འདས་པ་དྲན་པའི་ཚུལ་འདི་ཆོས་ཅན། གཟུང་དོན་དུ་བདེན་པ་མ་ཡིན་ཏེ། དམིགས་རྐྱེན་གྱི་དོན་གྱིས་ཕན་འདོགས་པའི་ནུས་པ་གྲུབ་པ་མ་ཡིན་པའི་ཕྱིར། དེར་ཐལ། འདོད་པ་ཙམ་དང་རྗེས་སུ་འབྲེལ་བའི་ཕྱིར། དྲན་པ་ཡུལ་གྱི་རྣམ་པ་དང་ལྡན་ཡང་། ཕྱི་རོལ་གཟུང་དོན་དུ་བྱེད་པའི་ཤེས་པ་རྣམ་པ་དང་མི་ལྡན་ནོ་ཞེ་ན། དེ་ཡན་ཆད་དེ་ད་ཁ་ཅིག་གི་འདོད་པ་བྱས། གཟུང་དོན་དུ་བདེན་པ་མ་རེད། དམིགས་རྐྱེན་གྱི་དོན་གྱིས་ཕན་འདོགས་པའི་ནུས་པ་གྲུབ་པ། འོ་རེད། ཁོ་འདས་པའི་དོན་དྲན་པ་སྐབས་དེ་ལ་དམིགས་རྐྱེན་གྱིས་ཕན་འདོགས་ནུས་ཀྱི་མ་རེད། འདས་པ་དེ་དམིགས་རྐྱེན་ལ་འགྲོ་གི་མ་རེད། འོ་ན་ག་རེ་རེད་ཟེར་ལབ་ན། སོ་སོའི་འདོད་པ་ཙམ་གྱིས་འདས་པ་དྲན་པའི་ཚུལ། སོ་སོའི་འདོད་པ་ཙམ་གྱིས་ཨ་ནི་མ་འོངས་པ་དྲན་པའི་ཚུལ་དེ་འདྲ་ཞིག་ཡོད་རེད་མ་གཏོགས། དམིགས་རྐྱེན་གྱིས་ཕན་འདོགས་ནུས་ཀྱི་མི་འདུག་དེ་ཡིན་ཙང་ཨ་ནི་གཟུང་དོན་དུ་བདེན་པ་མ་རེད། དྲན་པ་ཡུལ་གྱི་རྣམ་ལྡན་རེད་དེ། ཨ་ནི་གཟུང་དོན་གྱི་རྣམ་པ་དང་ལྡན་པ་མ་རེད་ལབ་ཡོང་དུས། དྲན་པ་དེ་ནི་ཇི་ལྟར་ཡང་ཡུལ་གྱི་རྣམ་པ་དང་ལྡན་པར་འགྱུར་བ་མི་འཐད་པར་ཐལ། དོན་རང་མཚན་འཛིན་པའི་དབང་ཤེས་དེ་ཡང་དོན་གྱི་རྣམ་པས་སྟོང་བའི་ཕྱིར། འོ་རེད། ཕྱི་རོལ་དོན་གྱིས་སྟོང་བའི་ཕྱིར། ཁྱབ་པར་ཐལ། འདས་པའི་རྣམ་པ་མི་གསལ་བ་སྣང་བ་འདི་འདྲའི་ཤེས་པ་ནི་དྲན་པ་ཡིན་ལ། འདས་པའི་རྣམ་པ་མི་གསལ་བ་སྣང་བའི་ཨ་ནི་འདས་པ་དྲན་པའི་བློ་དེ་ལ་དྲན་པ་ཟེར་གྱི་རེད། དེ་ཡང་སྔར་དོན་རང་མཚན་མྱོང་བའི་ཡུལ་དེ་ལ་དམིགས་པ་ལས་བྱུང་བའི་ཕྱིར། ཨོ། ད་ལྟ་རེད། དཔེར་ན། ཁ་སང་སྔོན་པོ་མཐོང་རྗེས་དེ་རིང་སླར་ཡང་སྔོན་པོ་དྲན་པ་དེ། སྔར་དོན་རང་མཚན་མིག་ཤེས་ཀྱིས་མྱོང་བའི་སྟོབས་ཀྱིས་དམིགས་པ་ལ་བརྟེན་བྱས། ཨ་ནི་དེ་རིང་གི་དྲན་པ་དེ་སྐྱེ་གི་ཡོད་རེད། དེ་ཡིན་པ་སོང་ཙང་དེ་འདྲ་བའི་མིག་ཤེས་དང་ཨ་ནི་དྲན་པ་གཉིས་པོ་དེ་གཟུང་ཡུལ་ཨ་ནི་ཡུལ་སྔོན་པོ་ལྟ་བུ་ལ་དམིགས་བྱས་སྐྱེ་གི་ཡོད་པ་དེ་གསལ་པོ་རེད་གསུང་གི་ཡོད་ཟེར། ཡང་ན་སྔར་གྱི་མྱོང་བ་དེ་ལས་བྱུང་ཞེས་སྦྱར་རོ་བྱས། དྲན་པ་མྱོང་བ་ལས་བྱུང་བ་མ་ཡིན་གྱི། དམིགས་རྐྱེན་རང་མཚན་ལས་བྱུང་ངོ་ཞེ་ན། འདས་པ་དྲན་པ་ཆོས་ཅན། ཁྱོད་ཁྱོད་རང་གི་དེ་མ་ཐག་རྐྱེན་དབང་མངོན་གྱི་གཟུང་དོན་དེ་ལས་གཟུང་དོན་གྱི་ཚུལ་གྱིས་བྱུང་བ་མ་ཡིན་ཏེ། ཁྱོད་ཁྱོད་རང་གི་དེ་མ་ཐག་རྐྱེན་དབང་མངོན་གྱི་གཟུང་དོན་དེ་ལས་གཟུང་དོན་གྱི་ཚུལ་གྱིས་བྱུང་བ་མ་ཡིན་ཏེ། ཁྱོད་སྐྱེ་བ་ལ་མངོན་དུ་ཕྱོགས་པ་དེའི་ཚེ་དེ་འགགས་ནས་མེད་པའི་ཕྱིར། འོ་རེད། དབང་མངོན་གྱི་ཡུལ་གང་ཡིན་པ་དེ་གཟུང་དོན། དབང་མངོན་གྱི་གཟུང་དོན་དེ་ལ་བརྟེན་ནས་བྱུང་བ་མིན་བྱས། དོན་ལས་སྐྱེས་པའི་དོན་གྱི་རྣམ་པ་དང་ལྡན་པ་དེ་ལྟར་འགྱུར་ན། མྱོང་བ་དབང་ཤེས་ལའང་རྣམ་པར་སྣང་བ་དེ་འགྱུར་བར་ཐལ་ལོ། འདས། དྲན་པའི་རྣམ་པ་དེ་ནི་ཆོས་ཅན། ད་ཞེ་པོ་ཅིག་གསལ་པོ་མི་འདུག་ད། དྲན་པའི་རྣམ་པ་དེ་ནི་ཆོས་ཅན། གཟུང་དོན་གྱིས་དངོས་སུ་བཞག་པ་མ་ཡིན་ཏེ། གསལ་བར་སྣང་བའི་རྣམ་པས་དབེན་པའི་ཕྱིར། མ་རེད། དྲན་པ་དེ། དབང་ཤེས་ཀྱི་གཟུང་དོན་གྱིས་དངོས་སུ་བཞག་པ་མ་རེད། ག་རེ་ཟེར་ན་དབང་ཤེས་ཀྱི་གཟུང་དོན་གྱིས་རྣམ་པ་གསལ་བར་སྣང་གི་མ་རེད། དྲན་པའི་རྣམ་པ་དེ་ནི་དྲན་པ་ལས་རྫས་ཐ་དད་པའི་དངོས་པོ་ཡིན་ནོ་ཞེ་ན། རང་ཡུལ་དེར་གནས་པའི་སྐྱེས་བུ་གཞན་གྱིས་ཀྱང་དྲན་པ་པོའི་སྐྱེས་བུ་དེ་བཞིན་དུ་རྟོགས་པར་འགྱུར་བར་ཐལ། དེ་ཡུལ་གྱི་རྣམ་པ་གང་ཞིག་རང་སྣང་བའི་བློ་ལས་རྫས་ཐ་དད་པའི་ཕྱིར། དྲན་པའི་རྣམ་པ་དེ་དྲན་པ་ལས་རྫས་ཐ་དད་པ་ལས་སྐྱེ་གི་ཡོད་ན། ཨ་ནི་སྐབས་དེ་དུས་ཁོ་རང་གི་འགྲམ་ལ་ཡོད་པའི་མི་གཞན་དག་ལ་ཡང་དྲན་པའི་རྣམ་པ་དེ་སྐྱེ་བར་ཐལ་བའི་སྐྱོན་ཡོད་རེད། ག་རེ་ཟེར་ན་དེ་གཉིས་འབྲེལ་མེད་དོན་གཞན་ཡིན་པ་ལ་སྐྱེས་ན་ཨ་ནི་འབྲེལ་མེད་པའི་སྐྱེས་བུ་གཞན་ལ་ཡང་དེ་ལྟར་དུ་སྐྱེ་བར་ཐལ་བའི་སྐྱོན་ཡོད་རེད་ཟེར་འགྲིག་གི་འདུག་སྐྱེས་བུ་བདག་ཉིད་ཁོ་ནའི་རྒྱུད་ལ་རྟག་ཏུ་ཡུལ་ཡུལ་ཅན་དང་འབྲེལ་བ་ཡིན་པས་གཞན་གྱིས་མི་རྟོགས་ཞེ་ན། འོ་ན། དྲན་པའི་རྣམ་པ་འདི་ལྟ་བུའོ་ཞེས་བརྗོད་ཀྱང་གཞན་གྱིས་རྟོགས་པར་མི་འགྱུར་བར་ཐལ། དྲན་པ་པོ་ཁོ་ནའི་ཡུལ་དུ་འབྲེལ་བའི་ཕྱིར། འཆད་པ་པོ་དང་ཉན་པ་པོ་བརྗོད་བྱ་རྫས་ཐ་དད་པ་རེ་རེ་དག་དང་ཡུལ་ཡུལ་ཅན་དུ་འབྲེལ་ལོ་ཞེ་ན། འཆད་པ་པོ་དང་ཉན་པ་པོའི་སེམས་དག་གི་ཡུལ་དོན་གཅིག་ཏུ་མངོན་པར་ཞེན་པའི་བདག་ཉིད་ཅན་དུ་མཚུངས་འགྱུར་ཞིང་སྦྱར་བ་ལྟར། མཚམས་སྦྱོར་ཞིང་སྦྱར་བ་ལྟར། དོན་གཅིག་ཐུན་མོང་དུ་གོ་བར་མི་འགྱུར་བར་ཐལ། བཤད་པའི་ཡུལ་དང་ཐོས་པའི་ཡུལ་གཉིས་རྫས་ཐ་དད་པའི་ཕྱིར། ད་དེ་འབྲེལ་མེད་དོན་གཞན་ལྟ་བུ་རེད་སོང་ན་ཟེར་དགོས་པ་རེད། འཆད་པ་པོ་དང་ཉན་པ་པོའི་ཡུལ། ཨ་ནི། རྫས་ཐ་དད་རེ་རེ། ཨ་ནི་ཡུལ་ཡུལ་ཅན་དུ་འབྲེལ་གྱི་རེད་མ་གཏོགས། བཤད་པ་པོ་དང་འཆད་པ་པོ་གཉིས་ཀྱི་ཡུལ་གཅིག་ལ་དེ་ནི་སྐད་ཆ་བཤད་ཀྱི་ཡོད་མ་རེད་ཟེར་ལབ་ན། འཆད་པ་པོ་དེ་གིས་གང་འཆད་པའི་ཡུལ་དེ་ཉན་པ་པོ་དེ་གི་བློ་ཡུལ་ལ་ཨ་ནི་འབྲེལ་བ་མེད་པ་ཅིག་མ་ཡོང་ཡ་དེ་ཡོད་མ་རེད་གསུངས་ཅིག་ད་དོན་དག་དེ་དེ་གཉིས་འཆད་པ་པོ་དང་ཉན་པ་པོའི་ཡུལ་ལ་ཨ་ནི་རྫས་གཅིག་དགོས་ཀྱི་རེད་གསུངས་པ་འདྲ་པོ་དེ་འདྲ་ཅིག་རེད། ཡུལ་རྫས་གཅིག་མ་ཡིན་ན་དོན་གཞན་གཅིག་བཤད་ནས་དོན་གཞན་གཅིག་གོ་བ་དེ་ཡོང་གི་མ་རེད་གསུངས་ཡ་འདྲ་པོ་དེ་འདྲ་ཅིག་རེད་ཤག་སྦྱར་བ་དང་དོན་གཅིག་ཏུ་ཐུན་མོང་གོ་བར་མི་འགྱུར་བར་ཐལ། བཤད་པའི་ཡུལ་དང་ཐོས་པའི་ཡུལ་གཉིས་རྫས་ཐ་དད་པའི་ཕྱིར། འདོད་ན། ཐོས་པའི་ཤེས་རབ་རྒྱུན་ཆད་པར་འགྱུར་རོ། གལ་ཏེ་ཡུལ་དེ་གཉིས་རྫས་ཐ་དད་ཀྱང་འདྲ་བ་ལས་དེ་གཉིས་གཅིག་པའི་ཐ་སྙད་འཇིག་རྟེན་ན་ཡོད་དོ་ཞེ་ན། འཆད་པ་པོ་ལ་ཇི་ལྟར་སྣང་བ་དེ་ཉན་པ་པོའི་བློ་ལ་འཁྲུལ་མེད་དུ་སྣང་བ་མ་ཡིན་པར་ཐལ། དེ་གཉིས་ཀྱི་ཡུལ་རྫས་ཐ་དད་པ་ཁོ་ན་ཡིན་པའི་ཕྱིར། འོ་རེད། འཆད་པ་པོ་དང་ཉན་པ་པོ་གཉིས་ཀྱིས་ཏན་ཏན་གཅིག་བཤད་དུས་གོང་ལ་དོན་ཆོས་ཅན་འདྲ་པོ་དེ་གཅིག་བཞག་ནས། ཨ་ནི་དེ་ཕར་ཁོ་འདི་འདྲ་རེད་འདི་འདྲ་རེད་ཟེར་ལབ་དེ་འགྲེལ་བ་བརྒྱབ་ཡོང་དུས་གོང་ལ་དོན་དག་དམིགས་པའི་ཡུལ་དེ་གཅིག་པ་ཆགས་དགོས་ཀྱི་རེད་མ་གཏོགས་དམིགས་པའི་ཡུལ་དེ་གཅིག་པ་མ་ཆགས་པ་ཡིན་ན། ཨ་ནི་འཆད་པ་པོས་གང་འཆད་པ་དེ་ཉན་པ་པོའི་བློ་ཡུལ་ལ་འཁྲུལ་མེད་དུ་གོ་བར་མི་འགྱུར་བར་ཐལ་བའི་སྐྱོན་ཡོད་རེད། དེའི་ཚེ་འདས་པ་དྲན་པའི་བློ་གཟུང་དོན་མེད་པ་ཅན་དུ་འགྱུར་བར་ཐལ། ཇི་ལྟར་རྫས་ཐ་དད་པའི་བདག་ཉིད་གཅིག་ཏུ་བཟུང་བ་ཡིན་པའི་ཕྱིར་གསུངས། ད་ཞེ་པོ་ཅིག་གསལ་པོ་གོ་གི་མི་འདུག་ད་འདི་ཚོ། འདི་རེད་ཤག་ད་གཙོ་ཆེ་ཤོས་དེ། དཔེར་ན། ཕྱི་རོལ་རང་མཚན་གཟུང་དོན་དུ་བྱས་པ་དགག་ཡོང་དུས་གོང་ལ། ཨ་ནི་ཕྱི་རོལ་དོན་དུ་གྲུབ་པའི་རང་མཚན་ཞིག་ཨ་ནི་ངེས་པར་དུ་གཟུང་དོན་དུ་དགོས་ཀྱི་ཡོད་ན། དེ་ནི། སྔོ་འཛིན་མིག་ཤེས་ལྟ་བུ་ལ་ཕན་ཚུན་དཔེར་ན་ད་ཨ་ནི་ཤར་བའི་གི་དོན་སྔོན་པོ་དེ་ཕན་ཚུན་ར་སྤྲོད་ཐུབ་ཀྱི་རེད་མ་གཏོགས། ཨ་ནི་འདས་པ་དྲན་པའི་གི་བློ་ལ་སོགས་པ་དེ་ཚོ་ལ་ཡ་ཨ་ནི་གཟུང་དོན་རང་མཚན་དང་ལྡན་པ་མ་ཡིན་པ་སོང་ཙང་ཨ་ནི་དེའི་གི་དམིགས་ཡུལ་དེ་ཕན་ཚུན་བརྡ་སྤྲོད་ཐུབ་ཀྱི་མ་རེད། ཡིན་གཅིག་མིན་གཅིག་ཤེས་པ་གང་དང་གང་ཡིན་ན་ཡང་གཟུང་ཡུལ་ཡོད་དགོས་ཀྱི་རེད་དེ་གཟུང་དོན་རང་མཚན་དང་ལྡན་པ་དེ་དགོས་ཀྱི་མ་རེད་གསུང་ཡ་འདྲ་བོ་ད་དེ་འདྲ་ཅིག་ཡིན་ས་རེད་དྲན་གྱི་འདུག་ཇི་ལྟར་འཆད་པའི་ཚུལ་གཉིས་པ་ལ། རྣམ་བཅས་འཐད་པ་དང་རྣམ་མེད་མི་འཐད་པ་དོན་བསྡུ་བའོ། དང་པོ་ནི། ཡུལ་ཤེས་དེ་ཡི་ཤེས་པ་ཡི། བྱེ་བྲག་ལས་ནི་ཚུལ་གཉིས་ཉིད། ཡུལ་ཤེས་པ་སྔོ་འཛིན་དང་། དེ་ཤེས་པ། སྔོ་འཛིན་དྲན་པའི་ཤེས་པ་གཉིས། ཡུལ་སོ་སོར་མཐོང་བའི་བྱེ་བྲག་ལས་སྔར་གྱི་སྔོ་འཛིན་དེ་གཟུང་རྣམ་དང་འཛིན་རྣམ་གྱི་ཚུལ་གཉིས་པ་ཅན་དུ་གྲུབ་པའི་དོན་ཏོ། ཨ་ལས། རེད། ང་རང་ཚོས་ཡུལ་དྲན་ཟེར་ལབ་དུས་སྔོན་པོ་ལྟ་བུ་རེད། ཡུལ་ཅན་དྲན་ཟེར་ལབ་དུས་སྔོ་འཛིན་ལྟ་བུ་དྲན་གྱི་ཡོད་རེད། ཁ་སང་གི་དེ་སྔོན་ལ་མང་པོ་ཞུས་པ་རེད། དེ་བྱེད་དུས་ཡུལ་དྲན་པ་དང་ཡུལ་ཅན་དྲན་པ་གཉིས་སོ་སོར་མཐོང་བའི་དབང་གིས། ཨ་ནི་སྔར་གྱི་སྔོ་འཛིན་མིག་ཤེས་ལྟ་བུ་དེ་ལ་ཡང་གཟུང་རྣམ་དང་འཛིན་རྣམ་གྱི་ཚུལ་གཉིས་གྲུབ་ཀྱི་རེད་ཟེར་ལབ་དུས་ཏན་ཏན་རེད། ཨ་ནི་ཡུལ་དྲན་པའི་སྐབས་ལ་གཟུང་རྣམ་དྲན་གྱི་ཡོད་རེད། ཡུལ་ཅན་དྲན་པའི་སྐབས་ལ་འཛིན་རྣམ་གྱི་དྲན་གྱི་ཡོད་རེད། དེ་ཡང་དྲན་སྟངས་དེ་ག་རེ་རེད་ཟེར་ན་གཟུང་རྣམ་གྱིས་ཡུལ་སྔོན་པོ་མཐོང་བ་དེ་དྲན་ཡོང་དུས་ཡུལ་དྲན་པ་རེད། འཛིན་རྣམ་གྱིས་ཡུལ་ཅན་མིག་ཤེས་མཐོང་བ་དེ་དྲན་ཡོང་དུས་ནི་ཡུལ་ཅན་དྲན་པ་རེད། འོ་འདུག་བྱས་ཡོང་དུས་ཨ་ནི་གཟུང་རྣམ་དང་འཛིན་རྣམ་གྱི་ཚུལ་གཉིས་པ་དེ་གྲུབ་པའི་དོན་དུ་བྱེད། སྔོན་པོ་ཉམས་སུ་མྱོང་བའི་དབང་པོའི་རྣམ་པར་ཤེས་པ་དེ་ཡང་ནི་ཆོས་ཅན། གཟུང་རྣམ་དང་འཛིན་རྣམ་གྱི་ཆ་གཉིས་ལ་བརྟེན་པར་གྱུར་པ་ཡིན་ཏེ། རང་ལས་གཟུང་བའི་རྣམ་པ་གཅིག་གིས་ལྷག་པའི་ཁྱད་པར་དུ་བྱས་པ་ཅན་གྱི་ཆོས་དྲན་པའི་ཤེས་པ་ཡིས་ཚུལ་དེ་ལྟར་དམིགས་པར་འགྱུར་བའི་ཕྱིར། སྔོ་འཛིན་མིག་ཤེས་ཉམས་སུ་མྱོང་བའི་ཨ་ནི་དབང་པོའི་རྣམ་པར་ཤེས་པ་རེད་པ། སྔོན་པོ་ཉམས་སུ་མྱོང་བའི་དགོངས་དག་སྔོན་པོ་ཉམས་སུ་མྱོང་བའི་དབང་པོའི་རྣམ་པར་ཤེས་པ་དེ། རང་ལས་གཟུང་བའི་རྣམ་པ་གཅིག་གིས་ལྷག་པ། གཟུང་བའི་རྣམ་པ་གཅིག་གིས་ལྷག་པ་དེ་འཛིན་རྣམ་ཡིན་པ་རེད། དེ་བྱེད་དུས་དེ་འདྲ་བའི་གཟུང་བའི་རྣམ་པ་གཅིག་གིས་ལྷག་པའི་ཁྱད་པར་དུ་བྱས་པའི་ཆོས་དྲན་པའི་ཤེས་པ་ཡིས། ག་འདྲ་ཞིག་དྲན་དགོས་པ་རེད་ཟེར་ལབ་ན། སྔོ་འཛིན་མིག་ཤེས་ཀྱིས་ཡུལ་མཐོང་བ་དྲན་ཡོང་དུས། ཨ་ནི་ཡུལ་སྔོན་པོ་མཐོང་སོང་སྙམ་དུ་དྲན་ཡོང་དུས་ གཟུང་རྣམ་གྱིས་ཡུལ་སྔོན་པོ་མཐོང་ཚུལ་དེ་དྲན་ཚུལ་དེ་རེད་པ། དེ་དྲན་ཡོང་དུས་ད་རུང་དེ་ལས་ཀྱང་གཟུང་བའི་རྣམ་པ་གཅིག་གིས་ལྷག་པའི་དྲན་ཚུལ་དེ་ག་རེ་ཡོད་རེད་ཟེར་ལབ་ན། ངས་མཐོང་ངོ་སྙམ་པའི་དྲན་ཚུལ་དེ་ཡོད་རེད། ངས་མཐོང་ངོ་སྙམ་པའི་དྲན་ཚུལ་དེ་ལ་བརྟེན་ཅིང་ག་རེ་དྲན་དགོས་པ་རེད་ཟེར་ལབ་ན། ཨ་ནི་དེ་འཛིན་རྣམ་གྱི་ཨ་ནི་ཡུལ་ཅན་དྲན་ཚུལ་དེ་རེད། འདུག་སེ་བྱས། དྲན་པ་ཤེས་པ་ཡིས་ཚུལ་དེ་དེ་ལྟར་དུ་དམིགས་པར་གྱུར་པའི་ཕྱིར། དེའི་དོན་ནི། ངས་སྔར་སྔོན་པོ་མཐོང་ཞེས་དྲན་པའི་ཚེ། སྔོན་པོ་དང་སྔོ་འཛིན་གཉིས་དྲན་པས་སྔར་མྱོང་དུས་ན་གཉིས་ཀའི་མྱོང་བ་ཡོད་པ་ཡིན་ལ། ད་དེ་རེད། ངས་སྔར་སྔོན་པོ་མཐོང་ཟེར་ལབ་ཡོང་དུས། དེའི་ནང་ལ་དྲན་ཚུལ་གཉིས་འདུག་བ། ངས། རེད། སྔོན་པོ་མཐོང་ཟེར། ངས་མཐོང་ཟེར། དྲན་ཚུལ་གཉིས་ཡོང་བ་རེད། ངས་སྔར་སྔོན་པོ་མཐོང་ཞེས་པའི་ནང་དེ་ལ། སྔོན་པོ་མཐོང་ཟེར་དྲན་ཚུལ་གཅིག་བྱས། ངས་མཐོང་ཟེར་དྲན་ཚུལ་གཉིས་ཡོད་རེད་བ། དེ་བྱེད་དུས། ཨ་ནི་དེའི་སྐབས་ལ་ངས་མཐོང་སྙམ་དུ་དྲན་པ་དེའི་ཚེ་ན་སྔོ་འཛིན་དྲན་ཚུལ་རེད་བ། སྔོ་འཛིན་གྱི་ཡུལ་སྔོན་པོ་མཐོང་ཚུལ་དྲན་པ་དེ་ཡིན་པ་སོང་ཙང་སྔོ་འཛིན་དྲན་ཚུལ་རེད་བ། སྔོན་པོ་མཐོང་ཞེས་དྲན་ཡོང་དུས་སྔོན་པོ་དྲན་ཚུལ་དེ་རེད་བ། འདུག་སེ་བྱས་ཡོང་དུས་དེའི་སྐབས་སུ་སྔ་དུས་ན། ད་འདི་མདོ་སྡེ་པའི་ཁས་ལེན་སྟངས་དེ་རེད་ལ། སེམས་ཙམ་པས་དེ་འདྲ་ལབ་ཀྱི་འདུག་བ། སྔར་མ་མྱོང་བ་ཕྱིས་དྲན་པ་མེད། སྔར་མ་མྱོང་བ་ཕྱིས་དྲན་པ་མེད། སྔར་མ་མྱོང་བ་ཕྱིས་དྲན་པ་མེད་པ་ཡིན་ཙང་། ད་ང་ཡང་དེའི་སྐབས་སུ་ངས་སྔར་སྔོན་པོ་མཐོང་ཟེར་དྲན་ཡོང་དུས་གོང་ལ་སྔོན་པོ་ཡང་མྱོང་བ་ཡོད་དགོས་ཀྱི་རེད། དེ་མ་ཟད་ང་རང་གི་མྱོང་བ་ཡོད་དགོས་ཀྱི་རེད། དེ་འདྲ་བའི་ང་རང་དེ་ལ་ཁ་སང་འདི་གོང་ལ་བཤད་པ་དེ་དཔེ་བདེན་པོ་ཡོད་རེད། ངས་སྔར་སྔོན་པོ་མཐོང་ཞེས་དྲན་པ་དེའི་ཚེ་ན་དེ་བྱ་བའི་དེ་འདྲ་བའི་བྱེད་པ་པོ་ང་དེ་རང་རིག་འཛིན་རྣམ་ལ་ངོས་འཛིན་བྱེད་དགོས་ཀྱི་རེད། དེ་གསལ་པོ་ཅིག་ཡོང་སོང་ཨ། ཁ་སང་གོང་མ་དེ་ལ་ཡོད་དྲན་སོང་། རྣམ་པ་དེ་ལ་དེ་ཚོར་སྣང་བྱུང་སོང་བྱུང་མ་སོང་། རང་རིག་ལ་འཛིན་རྣམ་ལ་བྱེད་པ་པོ་ང་བཞག་ང་ཞིག་འདག་དགོས་ཀྱི་རེད་ཟེར་ཡ་དེ། ཚོར་སྣང་བྱུང་མ་བྱུང་དེ་ངས་ཅིག་ལབ་ཡོད་ན་དྲན་སོང་། འདི། ཡ། ང་ཞེས་འདོགས་པའི་གཞི། ཨ་ལས། འོ་འདི། སློབ་དཔོན་ཆོས་མཆོག་གིས་བཤད་པ་ལྟར་ངའོ་སྙམ་པའི་གང་ཟག་ཏུ་འདོགས་པའི་གཞི་འཛིན་རྣམ་ཡིན་པས། དེ་རེད། ངས་མཐོང་ཟེར་ནས་ངའོ་ཟེར་ཡ། ངས་མཐོང་ཟེར་ཡ་གི་ང་ཞེས་འདོགས་པའི་གཞི་འཛིན་རྣམ་རེད། དེ་ཡིན་པ་སོང་ཙང་ད་ལྟ་འདིའི་སྐབས་སུ་སྔོན་པོ་དང་སྔོ་འཛིན་གཉིས་དྲན་པས། བྱས་ཙང་། ད། ངས་མཐོང་སྔོན་པོ་མཐོང་ཞེས་པའི་སྐབས་སུ་སྔོན་པོ་མྱོང་བ་སྔོན་དུ་ཡོད་དགོས་རེད། ངས་མཐོང་ཞེས་པའི་སྐབས་སུ་ང་ཡི་མྱོང་བ་སྔོན་དུ་ཡོད་དགོས་རེད། དེ་འདྲ་བའི་ང་ཡི་མྱོང་བ་དེ་འཛིན་རྣམ་མྱོང་བ་དེ་རེད། འཛིན་རྣམ་གྱི་སྔོ་འཛིན་མྱོང་བ་དེ་ཡིན་པ་སོང་ཙང་དེ་འདྲ་བའི་སྐབས་སུ་སྔོན་པོ་མྱོང་བ་དང་སྔོ་འཛིན་མྱོང་བ་གཉིས་ཀ་ཨ་ནི་དུས་གཅིག་ཏུ་ཡོད་དགོས་རེད། སྔ་དུས་ན། སྔར་མྱོང་དུས་ན་གཉིས་ཀའི་མྱོང་བ་ཡོད་པ་ཡིན་ལ། དེ་ལ་སྔོན་པོ་མྱོང་བ་གཟུང་རྣམ་དང་། སྔོ་འཛིན་མྱོང་བ་འཛིན་པའི་རྣམ་པ་ཡིན་ལ། སྔོ་འཛིན་ལ་སྔོན་པོའི་གཟུང་རྣམ་གཅིག་པུ་དང་། དེ་དྲན་པའི་བློ་ལ་སྔོ་འཛིན་གྱི་གཟུང་རྣམ་ཡང་སྣང་བས། གཟུང་རྣམ་གཅིག་གིས་ལྷག་པ་ཡིན་གྱི་འཛིན་རྣམ་གྱིས་ལྷག་པ་མ་ཡིན། རེད། ད། སྔོ་འཛིན་ལ་ཨ་ནི་སྔོན་པོའི་གཟུང་རྣམ་གཅིག་པུ་ཤར་གི་རེད། སྔོ་འཛིན་ཁོ་རང་ལ་སྔོན་པོའི་གཟུང་རྣམ་དེ་མ་གཏོགས་ཡོད་མ་རེད། དེ་དྲན་པའི་བློ་དེ་ལ། སྔོ་འཛིན་དྲན་པའི་བློ་དེ་ལ་སྔོན་པོ་ཡང་དྲན་གྱི་ཡོད་པ་སོང་ཙང་སྔོན་པོ་དྲན་ཚུལ་དང་སྔོ་འཛིན་དྲན་ཚུལ་གཉིས་ཀ་ཡོད་པ་སོང་ཙང་སྔོན་པོའི་གཟུང་རྣམ་ཡང་སྣང་གི་རེད། དེ་བྱེད་དུས་དྲན་པ་དེ་ལ་གཟུང་རྣམ་གྱིས་ལྷག་པ་ཡིན་ཟེར་གྱི་དེ་རེད། འོ་འདུག་བྱས། འདུག་བྱས། གཟུང་རྣམ་གྱིས་ལྷག་པ་ཡིན། དེ་གོང་དེ་ན་འདུག་བ། རང་ལས་གཟུང་བའི་རྣམ་པ་གཅིག་གིས་ལྷག་པའི་ཁྱད་པར་དུ་བྱས་པ་ཅན་གྱི་ཆོས་དྲན་པའི་ཤེས་པ་ཡིས་ཚུལ་དེ་དག་དམིགས་པར་འཇུག་པའི་ཕྱིར། ལྷག་པ་ཡིན་ནོ། དེ་ལས་གཞན་དུ་སྔོ་འཛིན་དེ་སྔོན་པོའི་རྣམ་པ་ཅན་མིན་ན། ཇི་ལྟར། སྔོ་འཛིན་དྲན་པའི་ཤེས་པ་ལ་སྔོན་པོའི་རྣམ་པ་ཅན་དུ་སྣང་ཞིང་གནས་པར་འགྱུར་བ་མི་འཐད་པར་ཐལ་ལོ། ཅེས། སྔོ་འཛིན་དང་དེ་དྲན་པའི་ཤེས་པ་དང་དྲན་པ་དེས་དྲན་པའི་ཤེས་པ་རྣམས་ཕྱི་མ་ཕྱི་མ་ཡི་ཤེས་པ་སྔ་མ་སྔ་མ་ལས་གཟུང་རྣམ་གཅིག་གིས་ལྷག་པ་ཉིད་ཡིན་ཏེ། འདི་ལྟར་ཤེས་པ་གཉིས་པ་དྲན་ཤེས་དང་པོ་དེ་ནི། ཡུལ་གྱི་དོན་གྱི་ངོ་བོས་གཟུང་བའི་རྣམ་པ་གཉིས་དང་། བདག་གིས་འཛིན་པའི་རྣམ་པ་ཅན་འགའ་ཞིག་ཏུ། གསུམ་པ་ཡི་ཤེས་པ་དང་དྲན་པ་དེ་ཡིས་རྟོགས་པར་འགྱུར་བའི་ཕྱིར། ད་དེ་ག་རེ་རེད་ཟེར་ན། སྔ་མ་སྔ་མའི་གི་ཤེས་པ་དེ་བཞག་ཡོང་དུས་གོང་ལ་ཤེས་པ་དེ་དྲན་པའི་ཤེས་པ་ཕྱི་མ་ཕྱི་མ་དེ་ཨ་ནི་སྔ་མ་སྔ་མའི་གཟུང་རྣམ་རེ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 ་གིས་ལྷག་པ་ཅན་རེད། འདུག་བྱས་ཡོང་དུས། དེ་ལ་ཡང་སྐབས་འགའ་ཞིག་ལ་ཡུལ་གྱི་ངོ་བོ་བཟུང་བའི་གཟུང་རྣམ་གྱིས་ལྷག་པ་མ་ཟད་བདག་གིས་འཛིན་པ། ད་འདི་ཡང་ འཛིན་རྣམ་ལ་གོ་འགྲོ་གི་རེད། བདག་གིར་འཛིན་པ་དེ་འདྲའི་གི་ཡང་ཅིག་སོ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 འི་གི་དྲན་ཤེས་ལ་ཡང་དྲན་ཤེས་དེ་དག་འཛིན་པའི་ཉམས་མྱོང་གི་རང་རིག་ཀྱང་ཨ་ནི་ལྷག་འགྲོ་གི་རེད་གསུང་ཡ་འདྲ་ཅིག་འགྲོ། འོ་དེ་འདྲ་ཞིག་རེད། དེ་ཡི་རྟོག་པ་སྐྱེ་བའི་ཕྱིར། ད་རྣམ་སྨིན་མི་འཐད་པ། གལ་ཏེ་དོན་ཤེས་དོན་གྱི་འབྲས་བུ་ཡིན་པ་ཉིད་ཀྱིས་ཤེས་པ་དྲན་པ་ན་དོན་ཡང་དྲན་པའི་ཕྱིར། རེད། ཤེས་པ་དྲན་པ་ན་དོན་ཡང་དྲན་པའི་ཕྱིར། དྲན་ཡུལ་གྱི་དོན་དང་ཤེས་པ་གཉིས་འཁྲུལ་པ་ཡིས་གཅིག་ཏུ་བསྲེ་བ་ཙམ་ཡིན་གྱི། ཡུལ་གྱི་རྣམ་པ་དང་ལྡན་པ་མ་ཡིན་ནོ་ཞེ་ན། འོ་ན་རང་རྒྱུ་སྣང་བ་དང་དབང་པོ་དང་ཡིད་ཤེས་ལའང་དོན་ཤེས་དང་གཅིག་ཏུ་བསྲེ་བ་དེ་འགྱུར་བར་ཐལ། དོན་ཤེས་དེ་དག་གི་ཡང་འབྲས་བུ་ཡིན་པའི་ཕྱིར། ཨ་ལས། ད་ཁོ་ག་རེ་ཟེར་ན། གོང་དུ་ཡ། དོན་ཤེས་དེ། ཕྱི་རོལ་དོན་གྱི་འབྲས་བུ་ཡིན་པའི་རྒྱུ་མཚན་གྱིས། ཨ་ནི་ཤེས་པ་དེ་དྲན་ཡོང་དུས་དོན་ཡང་དྲན་ཡོང་གི་རེད། དེ་ཡིན་པ་སོང་ཙང་དྲན་ཡུལ་གྱི་ཤེས་པ་དང་ཤེས་པ་དེ་ཚོ་ཡང་ཕན་ཚུན་འཁྲུལ་བ་ཙམ་གྱིས་གཅིག་ཏུ་བསྲེ་བ་ཙམ་རེད་མ་གཏོགས་དོན་གྱི་རྣམ་པ་དང་ལྡན་པ་མ། ཡུལ་གྱི་རྣམ་པ་དང་ལྡན་པ་མ་རེད་ཟེར་ལབ་དུས། ཨ་ནི་དབང་པོ་དང་ཡིད་ཤེས་ལ་སོགས་པ་དེ་ཚོ་ཡང་གཅིག་ཏུ་བསྲེ་བར་འགྱུར་བར་ཐལ། དོན་ཤེས་དེ་དབང་པོ་དང་ཡིད་ཤེས་ལ་སོགས་པ་དེ་ཚོའི་གི་འབྲས་བུ་རེད་པ། དེ་བཞིན་དུ་འབྲས་བུ་ཐམས་ཅད་ཀྱི་རྒྱུ་དང་ལྷན་ཅིག་ཏུ་འཛིན་པར་འགྱུར་བས་ཁྱབ་པར་ཐལ། དོན་ཤེས་དོན་གྱི་འབྲས་བུ་ཡིན་པ་ཙམ་གྱིས་ལྷན་ཅིག་ཏུ་དྲན་དགོས་པའི་ཕྱིར། འདོད་ན། རྫ་མཁན་ལ་སོགས་པ་དྲན་པ་མེད་པར་རྫ་ཡི་བུམ་པ་དྲན་པར་མི་འགྱུར་བར་ཐལ། འདོད་པ་དེའི་ཕྱིར། དེ་དཀའ་ལས་ཁག་རེད་པ་ད། སོ་སོའི་རྫ་བུམ་དྲན་ཡོང་དུས་རྫ་མཁན་བཟོ་མཁན་དྲན་དགོས་ཀྱི་རེད་ཟེར་ལབ་ན་དེ་ཧ་ཅང་ཐལ་བ་རེད་པ། དེའི་ཕྱིར་ཤེས་པ་ལ་དོན་གྱི་ཤེས་པའི་ཁྱད་པར་དབང་ཡུལ་སོགས་ཀྱིས་མ་བྱས་པ་དག་ཡོད་པས་དོན་དང་ལྷན་ཅིག་ཏུ་དྲན་ནོ་ཞེ་ན། དོན་གྱི་ཤེས་པའི་ཁྱད་པར་གང་ལས་ཤེས་པ་དོན་དང་འབྲེལ་བ་དེ་དོན་དང་ལྷན་ཅིག་ཏུ་བསྲེ་བ་སྟོན་པ་བསྟན་པ། དོན་གྱི་ཤེས་པའི་ཁྱད་པར་དེ་ཆོས་ཅན། དོན་དང་འདྲ་བ་ལས་གཞན་ཅི་ཡང་འགྱུར་བ་མི་འཐད་པར་ཐལ། དོན་ཤེས་ལྷན་ཅིག་ཏུ་དྲན་པའི་ཐུན་མོང་མ་ཡིན་པའི་རྒྱུ་ཡིན་པའི་ཕྱིར། ཚེར་མ་སྤུན་དང་། མིག་འཕྲུལ་ངན་གྱི་སྒོ་ང་སོགས་ལ། རེད་ད་སྒོ་ང། སྒོ་ང་གཉིས་མཉམ་དུ་བཞག་བཞག་དུས། ཨ་ནི་པའི་གང་ཡིན་གསལ་པོ་མེད་པ་ཞིག་ནི་ཨ་ནི་འཁྲུལ་བ་དེ་ཡོང་གི་འདུག་བ། ད་ང་ཚོ་དེ་མིག་འཕྲུལ་ངན་གྱི་སྒོ་ང་ལ་སོགས་པ་འདྲ་བའི་གཅིག་ཏུ་འཁྲུལ་བ་ཞིག་མཐོང་བ་བཞིན་ནོ། འདི་ད་དོན་དག་རྡོག་རྡོག་དེ། རྒྱུ་ཡིན་པ་ཙམ་གྱིས་ཨ་ནི་དོན་ཤེས་དོན་དྲན་པ་དེ་ཡོང་དགོས་པ་མ་རེད། ཨ་ནི་དོན་དྲན་པ་དེ་ལ་ཨ་ནི་གཟུང་རྣམ་གྱི་རྒྱུ་མཚན་དང་ཨ་ནི་འཛིན་རྣམ་གྱི་མྱོང་བ་དང་གཟུང་རྣམ་གྱི་རྒྱུ་མཚན་འོ་དེ་འདྲ་ལ་བརྟེན་གྱིས་དོན་དྲན་དགོས་ཀྱི་རེད། དེ་འདྲ་གསུངས་ཏེ་བཞག་ཤེས་པ་གཉིས་པ་དྲན་ཤེས་དང་པོ་དེའི་རང་བཞིན་འཛིན་རྣམ་གཅིག་པུ་ཁོ་ན་ལ་རྣམ་པར་གནས་པར་འགྱུར་གནས་པར་ཐལ། ཤེས་པ་དང་པོ་སྔོན་སྣང་ཤེས་པའི་རང་བཞིན་གཟུང་རྣམ་དང་གཉིས་པ་ཤེས་པ་གཉིས་པ་ཅན་མིན་པར། འཛིན་རྣམ་ཁོ་ན་ལ་གནས་པ་གང་ཞིག་རིགས་པ་མཚུངས་པའི་ཕྱིར། ཤེས་པ་གཉིས་པ། དྲན་ཤེས་དང་པོ་དེའི་རང་བཞིན། འཛིན་རྣམ་གཅིག་པུ་ཁོ་ན་ལ་གནས་པ། རྣམ་པར་གནས་པར་ཐལ། དྲན་ཤེས་དང་པོ་དེའི་རང་བཞིན་འཛིན་རྣམ་ཁོ་ན། འཛིན་རྣམ་གཅིག་པུ་ཁོ་ན་ལ་རྣམ་པར་གནས་པར་ཐལ། ཤེས་པ་དང་པོ། སྔོན་སྣང་ཤེས་པའི་རང་བཞིན། གཟུང་རྣམ་དང་གཉིས་པ་ཅན་མིན་པར། འཛིན་རྣམ་ཁོ་ན་ལ་གནས་པ་གང་ཞིག་རིགས་པ་མཚུངས་པའི་ཕྱིར། འདོད་ན། དྲན་ཤེས་དང་པོ་ངེས་པར་འཛིན་ཅིང་། དྲན་པའི་སེམས་ཀྱིས་ཤེས་པ་སྔ་མ་གཉིས་སོ་སོར་འབྱེད་ནུས་པར་འགྱུར་བ་མ་ཡིན་པར་ཐལ། ཤེས་པ་སྔ་མ་དེ་གཉིས་འཛིན་རྣམ་རྐྱང་པ་ཅན་དུ་མཚུངས་པའི་ཕྱིར། འཛིན་རྣམ་རྐྱང་པ་ཅན་དུ་མཚུངས་པའི་ཕྱིར། ད་ཡག་པོ་ཞིག་གོ་མ་སོང་། ཀློག་རྒྱུ་ཡག་པོ་བྱུང་མི་འདུག་ཤེས་པ་གཉིས་པ་དྲན་ཤེས་དང་པོ་དེ་རང་བཞིན་འཛིན་རྣམ་གཅིག་པུ་ཁོ་ན་ལ་གནས་པར་ཐལ། རྣམ་པར་གནས་པར་ཐལ། ཨ་ལེ་ཨ་ལེ་ཨ་ལེ། དྲན་ཤེས། ཤེས་པ་གཉིས་པ་དེ་དྲན་ཤེས་དེ་བྱས། ཤེས་པ་དང་པོ་དེ་སྔོན་སྣང་དབང་ཤེས་དེ་བྱས། དེ་གཉིས་ཀ་འཛིན་རྣམ་ཁོ་ན་ལ་རྣམ་པར་གནས་པ་ཡིན་པ་དེ་རིགས་པ་མཚུངས་ཀྱི་འདུག་ལབ་དུས། ཨོ་ལབ་ཀྱི་ལབ་བྱས། འཛིན་རྣམ་ཁོ་ན་ལ་རྣམ་པར་གནས་ཀྱི་ཡོད་ན། ཨ་ནི། དྲན་ཤེས་དང་། ཤེས་པ་སྔ་མ། མིག་ཤེས་གཉིས་ཀྱིས། སྔ་མ་གཉིས་སོ་སོར་འབྱེད་ནུས་པར་འགྱུར་བ་མ་ཡིན་པར་ཐལ། ཤེས་པ་སྔ་མ་དེ་གཉིས་ཀ་འཛིན་རྣམ་རྐྱང་པ་ཅན་དུ་མཚུངས་པའི་ཕྱིར། འོ་རེད། རྣམ་པ་སོ་སོ་ནས་འབྱེད་ནུས་པ་མ་ཡིན་པར་ཐལ། ཨ་ནི་འཛིན་རྣམ་རྐྱང་པ་ཅན་དུ་མཚུངས་པའི་ཕྱིར། དེ་ག་རེ་བྱས་ལབ་དགོས་ན་འཛིན་རྣམ་རྐྱང་པ་ཅན་དུ་མཚུངས་སྟངས་འདྲ་པོ་ཁྱད་མི་འདུག་བ། དེ་གོང་ནས་མ་ཅིག་ཡོང་བ་ཡིན་ན། ད་ཕལ་ཆེར་དེ་འདྲ་བྱིན་གྱི་ར། ཡ། ད་ཅི་གཟིགས་ད། ད་དོན་བསྡུ་བ་དེས་ན། དྲན་ཤེས་ཀྱི་མདུན་ན་གནས་པར་འགྱུར་བའི་དབང་བློ། སྔོ་སོགས་ཀྱི་རྣམ་པའི་ངོ་བོར་གྲུབ་པར་ཐལ། སྔོ་འཛིན། དོན་སྔོན་པོ་དང་གཅིག་ཏུ་བསྲེ་བའི་བྱ་བ་དང་འབྲེལ་བ་ཅན། བློ་གཉིས་པ་དྲན་ཤེས་དང་པོ་དེས་སྔོ་འཛིན་སྔོན་པོའི་རྣམ་པ་ཅན་དུ་དམིགས་པར་འགྱུར་བའི་ཕྱིར། མདུན་ན་གནས་པར་འགྱུར་བའི་དབང་བློ། སྔོ་སོགས་ཀྱི་རྣམ་པའི་ངོ་བོ་གྲུབ་པར་ཐལ། སྔོ་འཛིན་དོན་སྔོན་པོ་དང་གཅིག་ཏུ་བསྲེས་པའི་བྱ་བ་དང་འབྲེལ་བ་ཅན་བློ་གཉིས་པ་དྲན་ཤེས་དང་པོ་དེས་སྔོ་འཛིན་སྔོན་པོའི་རྣམ་པ་ཅན་དུ་དམིགས་པ་བརྗོད་པའི་ཕྱིར་རོ། རེད། དེ་འགྲིག་གི་འདུག་སྔོ་འཛིན་དབང་མངོན་གྱི་བློ་དེ་སྔོན་པོའི་རྣམ་པའི་ངོ་བོར། སྔོ་འཛིན་སྔོན་པོའི་རྣམ་པ་ཅན་དུ་གྲུབ་དགོས་ཀྱི་རེད། དྲན་ཤེས་ཀྱིས་དྲན་ཡོང་དུས་གོང་ལ་ཡང་ཁོ་སྔོན་པོའི་རྣམ་པ་ཅན་དུ་དྲན་གྱི་འདུག་དེ་ལྟར་དེ་ལྟར་མིན་ན་ཉེས་པ་སྔ་མ་འགྱུར་བ་དེའི་ཕྱིར། རྣམ་པ་སྣང་བ་ལས་གཞན་དུ་ན་ཡུལ་གང་ཡིན་གཞན་གྱིས་བར་མ་ཆོད་པར་ཐུག་ཕྲད་དུ་འཛིན་དགོས་པར་འགྱུར་ལ། དེ་ལྟ་ན། དོན་གྱི་ཤེས་པ་བརྒྱུད་ནས་སྐྱེ་བ་མི་སྲིད་པས་དྲན་ཤེས་སོགས་དོན་ལས་མ་བྱུང་བར་ཐལ། འདོད་ན། ཤེས་པ་དང་པོ་སྔོ་འཛིན་གཅིག་པུ་ཉིད་དོན་དང་འབྲེལ་བ་དྲན་པར་འགྱུར་བར་འགྱུར་གྱི། བློ་སྔ་མའི་དོན་དང་དྲན་ཤེས་འབྲེལ་བ་མཐོང་བ་མེད་པར་ཐལ། དེ་གཅིག་པུ་དོན་ལས་བྱུང་ཞིང་། ཤེས་པ་ཕྱི་མ་ཕྱི་མ་དོན་ལས་བྱུང་བ་མ་ཡིན་པའི་ཕྱིར། འདི་དོན་དག་དེ་གསལ་པོ་འདྲ་ཞིག་བྱུང་མ་སོང་། དྲན་ཤེས་དེའི་ཐོག་ནས་སྒྲུབ་ཡོང་དུས། ཡ། ང་ཚོས་གོང་གི་ས་བཅད་ཀྱི་ཐོག་ནས་གོ་བ་ཅིག་ལེན་དགོས་ཀྱི་འདུག་གཟུང་དོན་རང་མཚན་དང་ལྡན་པའི་ཤེས་པ་ལ་བརྟེན་ནས་ཚུལ་གཉིས་སྒྲུབ་པ། དེ་དང་མི་ལྡན་པའི་ཤེས་པ་ལ་ཚུལ་གཉིས་རྟོགས་པ་སླ་བ་དེ་འགྲིག་པ་བྱས། ཨ་ནི། ཕྱོགས་གླང་གི་གཞུང་ལ་བརྟེན་ནས་འཆད་པའི་འབྲེལ་དང་ཇི་ལྟར་འཆད་པའི་ཚུལ་དང་ལུང་དེ་ལ་བརྟེན་ནས་རྣམ་འགྲེལ་མཛད་པའི་རིགས་པའི་དགག་པ། མངོན་པར་རྩོད་པ་སྤོང་བ། ད་ཕལ་ཆེར་དེ་འདྲ་ཡིན་ས་རེད། ངས་འདི་ལྟས་ས་བཅད་དེ་ནོར་དེ་མི་འདུག་བས་མི་འདུག་དེ་གང་དེ་ལ་འདི། གཉིས་པ་ལ་རྣམ་བཅས་འཐད་པ་དང་རྣམ་མེད་མི་འཐད་པ་དོན་བསྡུ་བ་གསུངས་འདུག་བ། འདི་ག་གི་རེད། ཨོ། ཏག་ཏག་རེད། ཇི་ལྟར་འཆད་པའི་ཚུལ། རེད་པ། ཇི་ལྟར་འཆད་པའི་ཚུལ། ཕྱོགས་གླང་གི་གཞུང་ལ་བརྟེན་ནས་འཆད་པའི་འབྲེལ། ཇི་ལྟར་འཆད་པའི་ཚུལ། འདི་སྤྱིར་བཏང་ང་རང་ཚོ་རྩ་བའི་གཞུང་བཞག་ས་དེ་ཕྱི་རོལ་གྱི་དོན་ཁས་བླངས་ནས་སྒྲུབ་པའི་སྐབས་ལ་རེད། དོན་ཁས་བླངས་ནས་སྒྲུབ་པའི་སྐབས་གཅིག་དང་ཁས་མ་བླངས་པར་སྒྲུབ་པ་གཉིས་དང་སྒྲུབ་བྱེད་ཀྱི་རིགས་པ་གཞན་སྟོན་པ་གསུམ་གྱི་ནང་ནས་ཨ་ནི། དོན་ཁས་བླངས་ནས་སྒྲུབ་པ་དེ་ལ་ཕྱོགས་གླང་གི་གཞུང་ལ་བརྟེན་ནས་སྒྲུབ་པ་དང་རྣམ་འགྲེལ་མཛད་པ་རང་ཉིད་ཀྱིས་བཀོད་པའི་རིགས་པ་གཉིས་ཡོད་པའི་ནང་ནས་ཕྱོགས་གླང་གི་གཞུང་ལ་བརྟེན་ནས་སྒྲུབ་པའི་རིགས་པ་དེའི་སྐབས་ལ་ཇི་ལྟར་འཆད་པའི་ཚུལ་དེ་རེད། དེ་ཚོ་ཞིབ་ཕྲ་གསལ་པོ་གོ་གི་མི་འདུག་རེད། ད་གཙོ་ཆེ་བ་དེ་དྲན་ཤེས་དེ་དང་ཨ་ནི་དེའི་གི་གང་དྲན་རྒྱུ་གི་སྔོ་འཛིན་ལྟ་བུ་དེ་གཉིས་པོ་དེ་ཨ་ནི་རྣམ་བཅས། ཡུལ་རྣམ་བཅས་ཡིན་པ་འཐད་དགོས་ཀྱི་རེད། ཡུལ་རྣམ་མེད་ཡིན་པ་འཐད་ཀྱི་མ་རེད། ཨོ་འདུག་སེ་བྱས་ནས་གསུངས་བྱས། དེའི་ནང་ནས་མར་འགྲོ་དུས། དོན་གྱི་ཤེས་པ་བརྒྱུད་ནས་སྐྱེ་བ་མི་སྲིད་པས་དྲན་ཤེས་སོགས་དོན་ལས་མ་བྱུང་བ་དང་འདོད་ན་ཤེས་པ་སྔོན་དང་པོ་སྔོ་འཛིན་གཅིག་པུ་ཉིད་དོན་དང་འབྲེལ་བར་དྲན་པར་འགྱུར་གྱི། བློ་སྔ་མའི་དོན་དང་དྲན་ཤེས་འབྲེལ་བ་མཐོང་བ་མེད་པར་ཐལ། དེ་གཅིག་པུ་དོན་ལས་བྱུང་ཞིང་། ཤེས་པ་ཕྱི་མ་ཕྱི་མ་དོན་ལས་བྱུང་བ་མ་ཡིན་པའི་ཕྱིར། རེད། ད་འདི་ཁོ་ཁས་ལེན་གྱི་རྣམ་པ་གི་ཐོག་ནས། ཕྱི་རོལ་གྱི་དོན་ཡོད་པ་གཞི་བཞག་གི་ཐོག་ནས་བྱས་ཡོང་དུས་ཕྱི་རོལ་གྱི་གཟུང་དོན་ཡོད་པ་ལ་བརྟེན་བྱས་བློ་སྔ་མ་དེ་བྱུང་བཞག་མ་གཏོགས་དྲན་ཤེས་ཕྱི་མ་ཕྱི་མ་ཨ་ནི་དེ་དག་ལས་བྱུང་བ་མ་ཡིན་པ་དེ་འདྲ་ཡིན་པ་ཡིན་ན། ཨ་ནི་དྲན་ཤེས་སོགས་དོན་ལས་མ་བྱུང་བ་ཐལ་གྱི་འདུག་དྲན་ཤེས་སོགས་དོན་ལས་མ་བྱུང་བ་ཐལ་ན་དེ་ལ་ཡང་བློ་ཚུལ་གཉིས་མེད་འགྲོ་གི་འདུག་གསུང་ཡ་དེ་མེད་འགྲོ་བ་དྲན་གྱི་འདུག་བློ་ཚུལ་གཉིས་པ་ཅན་མེད་འགྲོ་གི་འདུག་བསམ་པས། ད་ལྟ་འདིའི་སྐབས་སུ་གཙོ་བོ་སྒྲུབ་ཡ་དེ་བློ་ཚུལ་གཉིས་པ་ཅན་དུ་སྒྲུབ་པའི་རིགས་པ་དེ་འགྲོ་བསྡད་ཀྱི་ཡོད་རེད་པ། འོ་འདུག་སེ་བྱས་ད་དེ་འདྲ་ཅིག་བྱས་ད། ད་རྣམ་པ་ཚོ་འདི་ཡང་ཁོ་རྩ་བའི་གོ་དོན་ཡག་པོ་མ་བྱུང་བའི་སྐབས་དེ་འདྲས་ལ་ངས་ད་ལྟ་འདི་ཀློག་ཡ་ཟེར་མཁན་མ་བྱུང་མ་གཏོགས་ཡང་མཁས་གྲུབ་རིན་པོ་ཆེ་གི་ཊིཀ་ཆེན་དེ་ཕན་པོ་ཡོང་གི་རེད། ཊིཀ་ཆེན་དེ་ཚོ་ལ་ཅིག་གཟིགས་ནས་དུ་གནང་དང་། ད་འདི་ཚོ་དགེ་བཤེས་ཁོང་རྣམ་པ་ཚོས་ག་འདྲ་ཡོད་མེད་ཧ་མོ། ཧ་ཅང་གསལ་པོ་གསལ་པོ་དེ་འདྲ་རེད་མི་འདུག་ཡི་གསལ་པོ་དེ་འདྲ་མ་རེད་མི་འདུག་དོན་དག་འདི་ཧ་ལམ་འདི་འདྲ་རེད། དོན་བསྡུ་གི་སྐབས་ལ་རྒྱབ་ཡང་ནང་བཞིན་བཤད་བྱས། གསུང་སྟངས་དེ་འདི་འདྲ་རེད་དེ་འདུག་བ། སྔོན་པོ་དེ་དོན་སྔོན་པོ་གཅིག་པུ་ལས་སྐྱེས་ཤིང་། ཨ་ནི་སྔོན་པོའི་གི་རྗེས་སུ་སྐྱེས་པའི་དྲན་ཤེས་ལ་སོགས་པ་དང་རང་རིག་ལ་སོགས་པ་ད་དེ་འདྲའི་གི་རིགས་དེ་ཚོ་ཨ་ནི་དོན་སྔོན་པོ་གཟུང་དོན་དུ་མེད་པ་ལས། ག་ས་རང་རང་གི་གཟུང་ཡུལ་མེད་པ་ལས་སྐྱེ་བར་འགྱུར་ན། རང་རང་གི་གཟུང་ཡུལ་མེད་པ་ལས་སྐྱེ་བར་འགྱུར་ན། ཨ་ནི་ཤེས་པ་ཕྱི་མ་ཕྱི་མ་དེ་ཚོ་ཨ་ནི་སྔོན་པོ་དང་སྔོ་འཛིན་དྲན་པ་ལ་སོགས་པ་དེ་ཚོ་ཨ་ནི་དོན་སྔོན་པོ་མཐོང་བའི་འབྲེལ་ཡོད་ཀྱི་སྔོན་པོ་མཐོང་བ་འཇོག་པའི། ཁོ་རང་ཚོ་གང་ག་སྔོན་པོ་དྲན་པ་དང་སྔོ་འཛིན་དྲན་པ་ལ་སོགས་པ་འབྲེལ་ཡོད་ཀྱི་འཇོག་བྱེད་མེད་པ་ཆགས་འགྲོ་གི་རེད། ཤེས་པ་ཕྱི་མ་དེ་ཚོ་དོན་སྔོན་པོ་ལས་བྱུང་བ་མེད་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་དེ་དག་སྔོ་འཛིན་མིག་ཤེས་དང་འབྲེལ་བ་ཡོད་པ་དེ་མཐོང་ཐུབ་ཀྱི་མི་འདུག་ཟེར་ཡ་འདྲ་བོ་དེ་འདྲ་ཅིག་ལབ་བཞག་འདུག་ད་འདི་ཞེ་པོ་གསལ་པོ་ཞིག་མི་འདུག་ཡ་ཡ། ད་དེ་འདྲ་བྱས། ད་ལུང་དེ་ལ་བརྟེན་ནས་རྣམ་འགྲེལ་མཛད་པའི་རིགས་པ་གཞན་བསྟན་པ་རེད་པས། ལུང་དེ་ལ་བརྟེན་ནས་རྣམ་འགྲེལ་མཛད་པའི་རིགས་པ་གཞན་བསྟན་པ་དེ་ལ་བློ་ཚུལ་གཉིས་པ་ཅན་དང་ལྷན་ཅིག་དམིགས་ངེས་ཀྱི་རྟགས་ཀྱིས་སྒྲུབ་པ་དང་རྩོད་པ་སྤོང་བ་དོན་བསྡུ་བ་གསུམ་བྱས། དང་པོ་ནི། ད་འདི་ལ། རེད། འདི་རྩ་བ་དེ། ངེས་པར་བློ་དང་ལྷན་ཅིག་ཏུ། ཅིག་ཅར་དུ་ནི་མྱོང་འགྱུར་བའི། ཡུལ་ནི་དེ་ལས་གཞན་ཉིད་དུ། རྣམ་གང་གིས་ནི་འགྲུབ་པར་འགྱུར་གསུངས་ཡ་དེ་ནི་མ་རེད་འདུག་བ། ད་འདི་ལ་ཡ་དོན་ནི། ཡུལ་སྔོན་པོ་ནི་སྔོ་འཛིན་དེ་ལས་རྫས་གཞན་ཉིད་དུ་རིགས་པའི་རྣམ་པ་གང་གིས་ཀྱང་འགྲུབ་པར་འགྱུར་བ་མི་འཐད་དེ། དེ་ངེས་པའི་སྔོ་འཛིན་གྱི་བློ་དང་ལྷན་ཅིག་ཏུ་དུས་ཅིག་ཅར་དུ་མྱོང་ཞིང་དམིགས་པར་འགྱུར་བས་ཁྱབ་པའི་ཕྱིར། ད་འདི་ཁ་སང་ཞུས་བསྡད་པ་དེ་ནང་བཞིན་རེད། ཡུལ་སྔོན་པོ་དེ་དང་ཨ་ནི་སྔོ་འཛིན་གྱི་བློ་གཉིས་པོ་དེ་ལྷན་ཅིག་ཏུ་དུས་ཅིག་ཅར་དུ་མྱོང་ཞིང་དམིགས་པར་འགྱུར་བས་ཁྱབ་པའི་ཕྱིར་ཟེར་དུས་འདི་ནང་ནོ་དེ་ལ་ཨ་ནི་ལྷན་ཅིག་དམིགས་ངེས་ཟེར་ཡག་གི་ཨ་ནི་དོན་དེ་ཏོག་ཙམ་ནས་ཚང་བསྡད་འདུག་བ། ཁྱབ་པའི་ཕྱིར་གསུངས། དེ་ཡང་དོན་དག་དེ་ཡུལ་སྔོན་པོ་གྲུབ་ན་ཨ་ནི་སྔོ་འཛིན་གྱི་བློ་དེ་དུས་ཅིག་ཅར་དུ་གྲུབ་པས་ཁྱབ་དགོས་རེད། སྔོ་འཛིན་གྱི་བློ་དེ་གྲུབ་པ་དང་མཉམ་དུ་དེ་མྱོང་གི་རང་རིག་དེ་གིས་ཨ་ནི་སྔོ་འཛིན་དམིགས་པས་ཁྱབ་དགོས་རེད་ཟེར་ལབ་དུས་མདོར་ན། སྔོ་འཛིན་གྱི་སྔོན་པོ་དམིགས་པ་དང་སྔོ་འཛིན་ཉམས་མྱོང་གི་རང་རིག་གིས་སྔོ་འཛིན་དམིགས་པ་ཨ་ནི་དུས་ཅིག་ཅར་དུ་ཨ་ནི་ཁྱབ་དགོས་རེད་གསུངས་ཡ། འོ་ད་དེ་འདྲ་ཅིག་ཆགས་ཀྱི་འདུག་བ། རྟགས་དེ་མཐུན་ཕྱོགས་ལ་མཐོང་སྟེ་རྣམ་ཤེས་འཁྲུལ་བས་ཟླ་བ་གཉིས་མེད་པར་ཟླ་བ་ཐ་དད་པ་གཉིས་མཐོང་བ་བཞིན་ཡིན་པའི་ཕྱིར། རྫས་གཞན་ཉིད་དུ་རིགས་པ་གང་གིས་ཀྱང་འགྲུབ་པ་མི་འཐད་དེ། སྔོ་འཛིན་གྱི་བློ་དང་དེ་གཉིས་ལྷན་ཅིག་དམིགས་ངེས་རེད་པ། ལྷན་ཅིག་དམིགས་ངེས་ཡིན་ཙང་ཨ་ནི་རྫས་གཞན་གྱིས་ནི་རྣམ་པ་གང་གིས་ཀྱང་སྣང་བར་མི་འགྱུར་བས་ཁྱབ། ཟླ་བ་གཉིས་མེད་པར་ཟླ་བ་ཐ་དད་པ་གཉིས་མཐོང་བ་བཞིན་ཡིན་པའི་ཕྱིར། རྩ་བའི་རྟགས་ལ་ལྡོག་ཁྱབ་གྲུབ་པ་ལྟར་སྔོ་སེར་ཐ་དད་པ་དག་ལ་ངེས་པར་ལྷན་ཅིག་ཏུ་མྱོང་བའི་ངེས་པ་འདི་ཡོད་པ་མ་ཡིན་པའི་ཕྱིར་རོ། རྫས་ཐ་དད་དག་ལ་ཅིག་ཤོས་དམིགས་པ་དེའི་ཚེ་ན་ཅིག་ཤོས་ངེས་པར་དུ་དམིགས་པའི་ཨ་ནི་ངེས་པ་དེ་རྩ་བ་ཉིད་ནས་ཡོད་མ་རེད། རྩ་བའི་རྟགས་སྒྲུབ་པ་ནི་སྔོན་པོ་དང་སྔོ་སྣང་ཤེས་པ་ལྷན་ཅིག་དམིགས་ངེས་སུ་ཐལ། མྱོང་བ་སྔོ་འཛིན་དམིགས་བྱེད་ཀྱི་རྫས་སུ་མེད་པར་དོན་སྔོན་པོ་དམིགས་པ་འགལ་འམ། འགལ་འམ། དོན་སྔོན་པོ་དམིགས་པའི་རྫས་སུ་མེད་པ་ཡིས་སྔོ་འཛིན་མྱོང་བ་དུས་ནམ་ཡང་མྱོང་བར་འགྱུར་བ་མ་མཐོང་ཞིང་མ་དམིགས་པའི་ཕྱིར། དེ་བྱེད་དུས་སྔོན་པོ་དང་སྔོ་འཛིན་གཉིས་པོ་དེ། དུས་ཅིག་ཅར་དུ་ལྷན་ཅིག་ཏུ་མ་གཏོགས། ཨ་ནི་སྔོན་པོ་ཡོད་པའི་སྐབས་ལ་སྔོ་འཛིན་མེད་པ་དང་སྔོ་འཛིན་ཡོད་པའི་སྐབས་ལ་སྔོན་པོ་མེད་པ་ཨ་ནི་དུས་ནམ་ཡང་མཐོང་བར་འགྱུར་བ་མི་འདུག། འདོད་ན་དེ་དག་རྫས་ཐ་དད་མ་ཡིན་པར་ཐལ། འདོད་པ་དེའི་ཕྱིར། དེས་ན་ཡིན་ཕྱིར། ཤེས་པ། དུས་རང་ན་སྣང་བ་ཡི། དོན་སྔོན་པོ་ནི་སྔོ་སྣང་ཤེས་པ་ལས་རྫས་གཞན་མིན་པ། ལྡོག་པ་རབ་ཏུ་དཀའ་བ་ཉིད་ཡིན་ཏེ། རྫས་གཞན་མ་ཡིན་པ་རྟགས་ཀྱིས་གྲུབ་པ་དེའི་ཕྱིར། ལྷན་ཅིག་དམིགས་ངེས་ཀྱི་རྟགས་ལ་བརྟེན་ནས་སྔོན་པོ་དང་སྔོ་འཛིན་ཤེས་པ་གཉིས་རྫས་གཞན་མ་ཡིན་པ་ཨ་ནི་གྲུབ་པ་དེའི་ཕྱིར། དེ་ནས་རྩོད་སྤོང་། ཕྱི་རོལ་ཡོད་པའི་སྒྲུབ་བྱེད་དགག། མེད་པའི་གནོད་བྱེད་སྤང་། དང་པོ་ལ་ཚིག་དོན་དང་རྣམ་རིག་པའི་རྐྱེན་གསུམ་ངོས་བཟུང་བའོ། དང་པོ་ནི། སྔོ་འཛིན་དབང་པོའི་མངོན་སུམ་གྱི་རྒྱུ་གཞན་དབང་ཡིན། རྒྱུ་གཞན། དབང་ཡིད་དག་ཡོད་ན་ཡང་དེ་འདྲའི་དབང་པོའི་བློ་ན་སྐྱེ་བ་མེད་པར་མཐོང་ཞིང་། སྐབས་འགར་སྐྱེ་བའི་ཕྱིར། དེ་གཉིས་ལས་རྫས་ཐ་དད་པའི་རྒྱུ་གཅིག་ཡོད་པ་རྗེས་སུ་དཔོག་ནུས་པར་འགྱུར་ལ། དེ་ཡང་ཕྱི་རོལ་གྱི་དོན་ཡིན་ནོ་ཞེ་ན། ཡིན་ནོ་ཞེ་ན། བྱས་ཙང་ང་ཚོ་ནམ་རྒྱུན་མ་གི་ལ་ཡ་འབྲས་རྟགས་ཡང་དག་གི་སྐབས་ལ་ག་རེ་ཟ། སྔོ་སྣང་དབང་ཤེས་ཆོས་ཅན། དབང་ཡིད་ལས་གཞན་པའི་རྒྱུ་ཡོད་དེ། དེ་གཉིས་ཡོད་ཀྱང་སྐྱེ། མི་སྐྱེ་བ་སྲིད། རེས་འགའ་སྐྱེ་བའི་ཕྱིར། བྱས་ཙང་དེ་ཕྱི་རོལ་དོན་དུ་ཡོད་པར་སྒྲུབ་པའི་རྟགས་ཆགས་བསྡད་ཡོད་རེད་ཡ། ཕྱི་རོལ་གྱི་དོན་ཡོད་པར་སྒྲུབ་པའི་རིགས་པ། ག་རེ་རེད་ཟེར་ན། ཁོའི་དོན་གྱིས་ག་རེ་སྒྲུབ་ཡོད་རེད། དབང་ཡིད་གཉིས་ལས་གཞན་པའི་རྒྱུ་ཡོད་རེད། དེ་གཉིས་ཡོད་ཀྱང་མི་སྐྱེ་བ་སྲིད་ཟེར། རེས་འགར་སྐྱེ་བའི་ཕྱིར་ཟེར་ལབ་དུས་རེས་འགའ་གང་ལ་བརྟེན་ནས་སྐྱེ་གི་རེད་ཟེར་ན། དབང་ཡིད་གཉིས་ཀྱི་ཐོག་ལ་ཨ་ནི་རྒྱུ་དམིགས་རྐྱེན་གཟུགས་ཡོད་དུས་གོང་ལ་སྐྱེ་གི་རེད། རེད་པ། དམིགས་རྐྱེན་གཟུགས་རེད་པ། དབང་ཡིད་གཉིས་ཀྱི་སྒང་ལ། བྱས་ཙང་འདི་ཕྱི་རོལ་གྱི་དོན་ཡོད་པར་སྒྲུབ་པའི་སྒྲུབ་བྱེད། རྫས་ཐ་དད་པའི་རྒྱུ་ཡོད་པ་རྗེས་སུ་དཔོག་པར་འགྱུར་ལ། དེ་ཡང་ཕྱི་རོལ་གྱི་དོན་ཡིན་ནོ་ཞེ་ན། གལ་ཏེ་དབང་ཡུལ་ཡོད་ཀྱང་སྔོ་འཛིན་སྐྱེ་བ་ལྡོག་པའི་རྟགས་ལས་ཕྱི་རོལ་གྱི་དོན་ཡོད་པ་མི་འགྲུབ་པར་ཐལ། སྔོ་འཛིན་ཡོད་མེད་དེ་སྔོ་སྣང་གི་བག་ཆགས་སད་བྱེད་ཀྱི་མཚུངས་པ་དེ་མ་ཐག་པའི་རྐྱེན་ཡོད་མེད་ལ། ཡོད་མེད་ལས་ངེས་པར་མི་སྨྲ་ན་ཕྱི་དོན་གྲུབ་ཀྱང་དེ་མ་ཐག་རྐྱེན་གྱི་དབང་གིས་རེས་འགའ་སྐྱེ་བ་ངེས་པ་ཡིན་པའི་ཕྱིར། སྔོ་སྣང་གི་བག་ཆགས་སད་བྱེད་ཀྱི་མཚུངས་པ་དེ་མ་ཐག་པའི་རྐྱེན་ཡོད་མེད་ལས་ངེས་པར་མི་སྨྲ་ན། ཕྱི་དོན་གྲུབ་ཀྱང་དེ་མ་ཐག་རྐྱེན་གྱི་དབང་གིས་རེས་འགའ་སྐྱེ་བ་ངེས་པ་ཡིན་པའི་ཕྱིར། ད་རེས་ཕྱི་དོན་མ་གྲུབ་ཀྱང་། མ་རེད་པ། རྣམ་པ་ཚོ་དཔེ་ཆ་ཚང་མ་གྲུབ་ཀྱང་རེད་པས། ཁ་ཤས་ཡིན་གྱི་རེད་ད། དངོས་གནས་བཤད་ན་ཕྱི་དོན་མ་གྲུབ་ཀྱང་། འོ་རེད། མི་སྨྲ་ན་ཕྱི་དོན་གྲུབ་ཀྱང་རེད། ཡིན་གྱི་རེད། ད་དེ་འདྲ་ཡིན་གྱི་རེད། གང་ལྟར། སྔོ་སྣང་དབང་ཤེས་ཀྱི་བག་ཆགས་སད་བྱེད་ཀྱི་མཚུངས་པ་དེ་མ་ཐག་པའི་རྐྱེན་ཡོད་མེད་ལས་ཨ་ནི་ངེས་པར་དུ་སྨྲ་དགོས་ཀྱི་རེད། དེ་མི་སྨྲ་ན་ཨ་ནི་ཕྱི་དོན་གྲུབ་ཀྱང་དེ་མ་ཐག་རྐྱེན་གྱི་དབང་གིས་རེས་འགའ་སྐྱེ་བ་ངེས་པ་ཡིན་པའི་ཕྱིར། ད་རྐྱེན་གསུམ་ངོས་བཟུང་ཡོང་དུས་སྔོ་སྣང་ཤེས་པ་ལ་དཔེ་བརྗོད་ན། སྔོ་འཛིན་རང་དུས་ན་སྣང་བའི་སྔོན་པོ་དེ་དམིགས་རྐྱེན་དུ་འདོད་པ་མི་འཐད་དེ། དེ་རྫས་སུ་མེད་ན་རྐྱེན་དུ་འགལ་ལ། རྫས་སུ་ཡོད་ན་རྫས་ཐ་དད་མི་འཐད་པས་རྫས་གཅིག་ཏུ་འགྱུར་ལ། དེ་ལྟ་ན་བདག་སྐྱེ་ཁས་ལེན་དགོས་པར་འགྱུར་བ་དང་། མེད་པ་སྨྲ་ནུས་མེད་ཕྱིར་དང་ཞེས་སོགས་ཀྱི་རིགས་པ་ལྟར་སྣང་འབའ་ཞིག་ཏུ་འགྱུར་བའི་ཕྱིར་རོ། དེ་བྱེད་དུས། གང་ལྟར་རྫས་སུ་མེད་ན་རྒྱུ་མ་ཡིན་པ་ཆགས་འགྲོ་གི་རེད། རྫས་སུ་ཡོད་ན་ཨ་ནི་སྔོ་སྣང་དབང་ཤེས་ལས་རྫས་ཐ་དད་དེ་འཐད་ཀྱི་མ་རེད། རྫས་ཐ་དད་དེ་འགལ་བ་ཡིན་ཙང་རྫས་གཅིག་ཏུ་འགྱུར་དགོས་ཀྱི་རེད། གལ་སྲིད་རྫས་གཅིག་ལས་སྐྱེ་གི་རེད་ཟེར་ལབ་ན་བདག་སྐྱེ་ཁས་ལེན་དགོས་ཀྱི་རེད་ཟེར་དོ་བྱེད། འོ་ན་ཅིག་ཅར་བའང་མི་འཁྲུལ་ཕྱིར་ན་རྐྱེན་ཞེས་བཤད་པ་དང་འགལ་ལོ་ཞེ་ན། དེ་ནི་ཤེས་པ་རང་གི་རྫས་ཀྱི་ཆ་སྔོན་པོ་དེ་ལ་རྫས་སུ་རྗེས་སུ་འགྲོ་ལྡོག་མི་འཁྲུལ་བ་དང་། དེ་དམིགས་པ་ཡིན་པས་རྐྱེན་དུ་བཏགས་པ་ཡིན་གྱི་རྐྱེན་མཚན་ཉིད་པ་མ་ཡིན། དེ་བྱེད་དུས་སྔོ་སྣང་དབང་ཤེས་ཀྱི་དམིགས་རྐྱེན་སྔོན་པོ་ཟེར་དེ་ཡ་དེ་རྐྱེན་དུ་བཏགས་པ་ཡིན་གྱི་རྐྱེན་མཚན་ཉིད་པ་མ་རེད། འོ་ན་དབང་མངོན་ལ་དམིགས་རྐྱེན་མེད་པར་འགྱུར་ལ། དེ་ལྟ་ན་མདོ་དང་རིགས་པ་དུ་མ་དང་འགལ་བར་འགྱུར་རོ་ཞེ་ན། ཁྱོད་ཕྱི་རོལ་གྱི་དོན་ཁས་ལེན་པ་ལྟར་ན་རྫས་ཇི་ལྟ་བུ་ཞིག་དམིགས་རྐྱེན་ཡིན། གལ་ཏེ་སྔོ་འཛིན་ལ་སྔོན་པོའི་རྣམ་པའི་ལག་རྗེས་འཇོག་བྱེད་དམིགས་རྐྱེན་ཡིན་ནོ་ཞེ་ན། ཁོ་བོ་ཅག་ལ་དམིགས་རྐྱེན་མེད་པས་མི་འཐད་པའི་སྐྱོན་མེད་པ་ལྟར། སྔོ་འཛིན་གྱི་མཚུངས་པ་དེ་མ་ཐག་རྐྱེན་གྱི་རྫས་ལ་ཡོད་པའི་སྔོ་འཛིན་སྔོན་པོའི་རྣམ་པ་ཅན་དུ་བྱེད་པའི་ནུས་པ་དེ་དེའི་དམིགས་རྐྱེན་དུ་ཁས་ལེན་རིགས་པའི་ཕྱིར། ད་དེར་རང་ལུགས། སྔོ་འཛིན་གྱི་དེ་མ་ཐག་རྐྱེན་གྱི་སྟེང་ལ་ཡོད་པའི་ནི་སྔོན་པོའི་རྣམ་ལྡན་དུ་བྱེད་པའི་ནུས་པ་ལ་ཡང་རྐྱེན་བཞག་གི་ཡོད་ཟེར་དོ་བྱེད། དེའི་ལག་རྗེས་འཇོག་པའི་ནུས་པ་མེད་ན། དེ་རྒྱུ་མེད་དུ་འགྱུར་ལ། ཡོད་ན་བེམ་པོའི་རྫས་སུ་མི་འཐད་པས་ཤེས་པའི་རྫས་ལ་ཡོད་དོ་བྱེད། ཡང་རང་གི་དེ་མ་ཐག་རྐྱེན་དང་རྫས་གཅིག་པའི་སྔོན་པོ་དེ་སྔོ་འཛིན་གྱི་དམིགས་རྐྱེན་དུ་ཁས་བླངས་པ་ལ་འགལ་བ་ཅི་ཞིག་ཡོད། འོ་ན་སྔོ་འཛིན་གྱི་དེ་འདྲའི་སྔོན་པོ་དམིགས་པར་ཐལ། དེ་དམིགས་རྐྱེན་ཡིན་པའི་ཕྱིར་འདོད་ན། དེ་མ་ཐག་རྐྱེན་ཡང་དམིགས་པར་ཐལ་ལོ་ཞེ་ན། ཁྱབ་པ་མེད་དེ། སྔོན་པོ་དམིགས་ཀྱང་སྔོན་པོའི་མི་རྟག་པ་མ་དམིགས་པ་མཐོང་བའི་ཕྱིར་རོ། ངེས་པར་དུ་རྫས་གཅིག་ལ་ཡོད་པའི་གི་ཆོས་གང་ག་ཨ་ནི་སྔོ་འཛིན་མིག་ཤེས་གཅིག་གིས་དམིགས་དགོས་པའི་ངེས་པ་ཡོད་མ་རེད། དོ་བྱེད་དུས་གོང་ལ་གང་ལྟར། སྔོ་འཛིན་གྱི་དེ་མ་ཐག་རྐྱེན། ཡང་ན་ཡིད་བྱེད་སྔོན་པོ་ཡིད་ལ་བྱེད་པའི་ཡིད་བྱེད་དང་རྫས་གཅིག་པའི་སྔོན་པོ་དེ་ཡང་ཨ་ནི་དེའི་དེ་མ་ཐག་རྐྱེན་དུ་ག་ས་རྐྱེན་དུ་བཞག་ན་ཡང་ཆོག་གི་རེད་གསུང་གི་ཡོད་ས་རེད། ཁྱབ་པ་མེད་ན། དགོངས་དག་ཕྱི་རོལ་གྱི་དོན་ཡོད་པ་ལྟར་སྔོན་པོའི་རྣམ་ལྡན་དུ་བྱེད་པའི་སྔོན་པོ་ཡོད་པའི་ཕྱིར་ཅེ་ན། ཁྱབ་པ་མེད་དེ། ཕྱི་རོལ་གྱི་དོན་རྣམ་པ་ཐམས་ཅད་དུ་མི་སྲིད་ལ། སྔོན་པོས་རང་གི་རྣམ་པ་ཅན་གྱི་བློ་བྱེད་པ་མཐོང་བའི་ཕྱིར། དེ་བྱེད་དུས་གོང་ལ་ཡང་སྐབས་འགའ་ཞིག་ལ་སྔོ་འཛིན་མིག་ཤེས་ཀྱི་དེ་མ་ཐག་རྐྱེན་དུ་ག་ས་རྒྱུ་གྱུར་པའི་སྔོན་པོ་ཡོད། སྔོ་འཛིན་མིག་ཤེས་ཀྱི་རྐྱེན་གྱུར་པའི་སྔོན་པོ་ཡོད། དེ་ཙམ་གྱིས་ཨ་ནི་ཕྱི་རོལ་དོན་དུ་གྲུབ་པ་ཆགས་ཀྱི་མ་རེད། སྔོན་པོས་རང་གི་རྣམ་པ་ཅན་གྱི་བློ་བྱེད་པ་མཐོང་བའི་ཕྱིར། བདག་པོའི་རྐྱེན་ནི་མིག་གི་དབང་པོ་ཡིན་ལ། དེ་ཡང་རྡུལ་ཕྲ་རབ་བསགས་པའི་རྫས་སུ་རྣམ་པ་ཐམས་ཅད་དུ་མི་སྲིད་པས་ཤེས་པའི་རྫས་འབའ་ཞིག་ཁོ་ནའོ། ད་འདི་ཁྱད་མཚར་གསུངས་འདུག་བ། འདི་ངས་བསམ་ན་དབུ་མ་འཇུག་པའི་གི་ནང་ལ་གསུང་སྟངས་དེ་དང་འདི་གཉིས་དཔེ་ཏག་ཏག་འགྲིག་ཤག་དྲན་དགོས་པ་རེད། ག་རེ་ཟེར་ན། རྡུལ་ཕྲ་རབ་བསགས་པའི་རྫས་སུ་རྣམ་པ་ཐམས་ཅད་དུ་མི་སྲིད་པས་ཨ་ནི་དབང་པོ་དེ་ཡང་ཤེས་པའི་རྫས་འབའ་ཞིག་ལ་བཞག་དགོས་རེད་གསུངས་ཡོད་རེད། དེ་ཡིན་པ་སོང་ཙང་འདི་དབང་པོ་དེ་སེམས་ཙམ་པ་ཁོ་རང་གི་ལུགས་ལ་གཞི་བཞག་བྱས་ན་ཕ་གི་ག་ས་འཇུག་པའི་གི་ནང་ལོགས་ལ། རང་གི་རྣམ་ཤེས་རྟེན་གྱི་ནུས་དེ་ལ་དབང་པོ་གཟུགས་ཅན་མིག་ཅེས་བྱ་བ་རྟོགས་ཟེར་ཡ་ནང་བཞིན་རང་གི་རྣམ་ཤེས་ཀྱི་རྟེན་དུ་གྱུར་པའི་ཨ་ནི་ཤེས་པའི་སྟེང་གི་བག་ཆགས་ཅིག་ལ་ནུས་པ་ཅིག་ལ་ཨ་ནི་དབང་པོ་བཞག་ཟེར་ཡ་དེ་འདི་གཉིས་ཏག་ཏག་འགྲིག་ཤག་དྲན་དགོས་པ་རེད་ན། རྡུལ་ཕྲ་རབ་བསགས་པའི་རྫས་སུ་རྣམ་པ་ཐམས་ཅད་དུ་མི་སྲིད་པས་ཤེས་པའི་རྫས་འབའ་ཞིག་ཁོ་ནའོ། ད་འདིའི་སྐབས་དོན་འདི་ལ་བྱས་ཙང་ང་ཚོས་ལེའུ་གསུམ་པའི་སྐབས་འདི་ལ་སེམས་ཙམ་པའི་ལུགས་ཀྱི་ སྤྱན་གསུམ་ལ་སོགས་པ་དེ་ཚོའི་གི་རྣམ་གཞག་དེ་སྔ་ཕྱི་མང་པོ་ལ་ཡང་དེ་སླེབས་ཡོང་དུས་རྣམ་པ་ཚོས་དགོངས་པ་བཞེས་དང་དེ་ཡང་ཁོ་ཁ་གསལ་པོ་འདྲ་ཆགས་ཀྱི་རེད། རང་རང་སོ་སོའི་ཐུགས་ལ། དེས་ན། མིག་གི་དབང་པོ་བདག་པོའི་རྐྱེན་དང་། ཡིད་བྱེད་སྔ་མ་དེ་མ་ཐག་པའི་རྐྱེན་དང་། དེ་མ་ཐག་རྐྱེན་དང་རྫས་གཅིག་པའི་སྔོ་འཛིན། ཨ་ནི་སྔོན་པོའི་རྣམ་ལྡན་དུ་བྱེད་པའི་ནུས་པ་ཞེས་སམ། འོ་འདི་འདུག་བ། དེ་མ་ཐག་རྐྱེན་དང་རྫས་གཅིག་པའི་སྔོ་འཛིན་སྔོན་པོའི་རྣམ་ལྡན་དུ་བྱེད་པའི་ནུས་པ་ཞེས། དེ་ཨ་ནི་མིག་རྐྱེན་ལ་བཞག། དེ་མ་ཐག་རྐྱེན་དང་རྫས་གཅིག་པའི་རྣམ་ལྡན་དུ་བྱེད་པའི་ནུས་པ། དེ་མ་ཚད་དེ་དང་རྫས་གཅིག་པའི་སྔོན་པོ་མིག་རྐྱེན་གཞན་ནོ་ཟེར་ལབ་དུས་དེ་མ་ཐག་རྐྱེན་དང་ཡིན་གྱི་རེད་དྲན་གྱི་འདུག། དེ་མ་ཐག་རྐྱེན་དང་རྫས་གཅིག་པའི་སྔོན་པོ། རེད་པས། དེ་མ་ཐག་རྐྱེན་དང་རྫས་གཅིག་པའི་སྔོན་པོ་དེ་ཡང་ཨ་ནི་མིག་རྐྱེན་ཡིན། དེ་གོང་ལ་བཤད་པ་ནང་བཞིན་སྔོན་པོ་མིག་རྐྱེན་དུ་འགྲོ་བ་ལ་ཡིན་གཅིག་མིན་གཅིག་ཕྱི་རོལ་དོན་དུ་ཐལ་བའི་སྐྱོན་ཡོད་མ་རེད། ག་རེ་ཟེར་ན་ཁོ་རང་གི་རྒྱུ་བྱས་པའི་སྔོན་པོ་ལ་སོགས་པ་དེ་ཚོ་ཡང་ཁོའི་ཁོ་དང་བདག་ཉིད་གཅིག་ཏུ་ཡིན་དགོས་ཡ་ཡོད་མ་རེད། འོ་འདུག་སེ་བྱས་ནས་བཞག་ཡོང་དུས་དེ་དང་རྫས་གཅིག་པའི་སྔོན་པོ་མིག་རྐྱེན་དམིགས་པའི་རྐྱེན་ནོ་གསུངས་ཤག། འོ་ད་དེ་རྐྱེན་གསུམ་གྱི་འཇོག་སྟངས་དེ་དེ་ན་རོ་རོ་བོན་གྱི་འདུག་ལ་ཡང་ཅི་ལྟའི་ཚིག་ཅིག་ཁ་གསལ་བོ་བྱས་ནས་མ་འདུག་སེ་འདུག། ད་འདི་ག་རེ་རེད། གཉིས་པ་ལ། རྩོད་སྤོང་ལ་བྱས་ནས་ཕྱི་རོལ་ཡོད་པའི་སྒྲུབ་བྱེད་དགག་བྱས། མེད་པའི་གནོད་བྱེད་སྤང་བྱས། རེད་པ། ཕྱི་རོལ་ཡོད་པའི་སྒྲུབ་བྱེད་དགག་བྱས། ཕྱི་རོལ་མེད་པའི་གནོད་བྱེད་སྤང་ཟེར་འོང་དེ་རེད། ད་དེ་རིང་འདི་བཞག་བཞག་ཡ།